ཚང་མ་ལ་འཚམས་འདྲི་དང་བཀྲ་ཤིས་བདེ་ལེགས་ཏུ་ཚང་མ། འོ་ཡ་ད། དེ་ནས་ད་ཁ་སང་དྲི་བ་དེ་ལས་ཨིན་ཇི་གི་ཐོག་ལ་དྲི་བ་ལྔ་འདུག་བ། དྲི་བ་ལྔ་བྱས་ནས་དྲི་བ་ལྔ་ཡིན་ན་དྲི་བ་དང་པོ་དེ་ལས། ད་ཚོགས་ཞིང་གསལ་བཏབ་པའི་སྐབས་སུ་ལས་ཨ་ནི་ཚོགས་ཞིང་གི་གཙོ་བོ་དེ་ལས་སྟོན་པ་ཤཱཀྱ་ཐུབ་པ་བྱ་ཡག་གི་ལུགས་གཅིག་དང་ཡང་ཚོགས་ཞིང་གི་ལུགས་གཅིག་ལ་ཡང་གཙོ་བོ་དེ་ལས་རྗེ་རིན་པོ་ཆེ་བྱ་ཡག་གི་ལུགས་འདྲ་དུ་གཉིས་འདུག་ཟེར་བ། ཇི་ལྟར་ད་དེ་གཉིས་ལས་ཨ་ནི་ཁྱད་པར་འདྲ་ག་རེ་ཡོད་རེད། དེ་གཉིས་ལས་ད་ག་ན་མི་འདྲ་ཡི་ཁྱད་པར་འདྲ་ཞིག་ཕན་ཡོན་འདྲ་ཞིག་མི་འདྲ་ག་རེ་ག་རེ་ཡོད་རེད་ཟེར་གྱི་འོ་དྲི་བ་དང་པོ་དེ་འདྲ་ཡིན་འདུག་ད་དེ། ཚོགས་ཞིང་གསལ་བཏབ་པའི་སྐབས་སུ་ལས་ཚོགས་ཞིང་གི་གཙོ་བོ་དེ་སྟོན་པ་ཐུབ་པའི་དབང་པོ་བྱས་ཏེ་ཨ་དེ། ད་སྤྱི་ཡོངས་འདྲ་བཤད་པ་ཡིན་ན་རང་སྤྱིར་བཏང་གི་འགྲོ་སྟངས་འདྲ་བཤད་པ་ཡིན་ན་ཚོགས་ཞིང་གི་གཙོ་བོ་དེ་ངོ་བོ་རང་གི་དྲིན་ཅན་རྩ་བའི་བླ་མ་ཡིན་པ་ལ་ཨ་ནི་ག་རེ་རྣམ་པ་འོ་དེ་ནི་ག་རེ་སྟོན་པ་ཐུབ་པའི་དབང་པོ་གི་རྣམ་པ་བྱས་པ་ཡིན་ན་ད་དེ་ལ་གང་ལྟར་སྤྱི་ཡོངས་ཀྱི་འགྲོ་སྟངས་འདྲ་ཁྱབ་ཆེ་འདྲ་དེ་ཆགས་ཡོད་རེད་བ། འོ་དེ་ཡིན་དུས་ཚོགས་ཞིང་གི་གཙོ་བོ་དེ་ལ་བླ་མ་ཐུབ་པའི་དབང་པོ་བྱས་ཏེ་ཨ་དེ་གཙོ་བོ་ནི་ད་དེ་ནི་ཆགས་ཡོད་རེད། ད་དེ་ནི་ཡང་ཚོགས་ཞིང་གི་ལུགས་གཅིག་ལ་ཡང་རྗེ་རིན་པོ་ཆེ་གཙོ་བོ་བྱས་ཏེ་ཨ་དེ་ཡང་དཔེར་ན་རེད་བ་དེ་བླ་མ་མཆོད་པ་གི་ཚོགས་ཞིང་ནང་བཞིན་བྱས་ན་རེད་བ་དེ་ལམ་རིམ་གྱི་ཚོགས་ཞིང་གསལ་བཏབ་པ་དེ་བླ་མ་མཆོད་པ་གི་ཚོགས་ཞིང་ནང་བཞིན་འོ་དེ་གསལ་བཏབ་བྱས་ཡང་། འགའ་ཤས་ལ་ཡང་དེ་འདྲ་གི་བློ་ལ་འཆར་བདེ་བ་ཡོང་གི་ཡོད་རེད། ཚོགས་ཞིང་གི་གཙོ་བོ་དེ་བླ་མ་མཆོད་པ་གི་ཚོགས་ཞིང་ནང་བཞིན་གསལ་བཏབ་པ་ཡིན་ན་ཡང་བློ་ལ་འཆར་བདེ་བ་དང་ཡང་འོ་ད་དེ་འདྲ་གི་ཁྱད་པར་ཡོང་གི་ཡོད་རེད། འོ་ད་དེ་འདྲ་གི་དམིགས་བསལ་གྱི་དགོས་པ་ཡོད་པའི་སྐབས་ལ་ཡང་དེ་འདྲའི་ཚོགས་ཞིང་གི་གཙོ་བོ་དེ་རྗེ་རིན་པོ་ཆེ་བྱས་ན་རེད་བ། འོ་དུ་གསལ་བཏབ་ན་ཡང་འགྲིག་གི་ཡོད་རེད། གང་ལྟར་ཀྱང་ཚོགས་ཞིང་གི་གཙོ་བོ་དེ་སྤྱི་ཡོངས་ཀྱི་འདྲ་ད་རེད་བ་ད། བསྟན་པ་སྤྱི་མཚན་དང་གང་ཟག་སྒོས་མཚན་ཟེར་ན་རྒྱུ་དེ་འདྲ་ཅིག་གསུངས་འདུག་འོ་ད་བསྟན་པ་སྤྱི་མཚན་གྱི་དབང་དུ་འདྲ་བཤད་པ་ཡིན་ན་ཚོགས་ཞིང་གི་གཙོ་བོ་དེ་ཨ་ནི་ག་རེ་ངོ་བོ་རང་གི་དྲིན་ཅན་རྩ་བའི་བླ་མ་ཡིན་པ་ལ་རྣམ་པ་ཐུབ་པའི་དབང་པོ་བཤད་པ་ཡིན་ན་དེ་ས་གང་ག་ནང་པ་ཡོངས་རྫོགས་ལ་བ་ཆ་དེ་ཡང་ས་ར་ཡིན་འགྲོ། འོ་དེ་ཡིན་དུས་ག་བསྟན་པ་སྤྱི་མཚན་འདྲ་བཤད་ན་རིང་བརྒྱུད་འདྲ་བཤད་ན་ད་དེ་འདྲ་རེད། ད་དཔེར་ན་དགེ་ལུགས་པ་ན་ཡིན་ན་ད་དགེ་ལུགས་པ་གི་ད་ནི་ག་རེ་ཆུ་མགོ་གངས་ལ་ཐུག་ས་དེ་རྗེ་རིན་པོ་ཆེ་ཆགས་ཀྱི་ཡོད་རེད་བ། ཆུ་མགོ་གངས་ལ་ཐུག་ས་ནང་བཞིན་བྱས་ནས་དེ་དགེ་ལུགས་ཀྱི་པ་དེ། འབྱུང་ཁུངས་ལ་ཅིག་ད་ག་བཤད་ཡ་དད་པ་ཡིན་ན་རྗེ་རིན་པོ་ཆེ་ཆགས་ཡོད་རེད། འོ་ད་དེ་འདྲས་བྱས་ནས་ཡང་དེ་ཐུན་མོང་མ་ཡིན་པ་ཨ་ནི་ག་རེ་ཡང་དེ་ཚོགས་ཞིང་གཙོ་བོ་དེ་ལས་ནི་རྗེ་རིན་པོ་ཆེ་བྱས་བྱས་ནས་འོ་ད་དེ་འདྲས་ཀྱི་ཐོག་ནས་ཚོགས་ཞིང་གསལ་བཏབ་དེ་འདྲས་ཡོང་གི་ཡོད་རེད། ཇི་ལྟར་ཚོགས་ཞིང་གི་གཙོ་བོ་དེ་ལས་དེ་རྣམ་པ་ག་རེ་ཡིན་ན་གསལ་བཏབ་ན་འགྲིག་གི་ཡོད་རེད། དཔེར་ན་རེད་བ། བྱམས་སྙིང་རྗེ་གཙོ་བོ་བསྒོམ་པའི་སྐབས་ལ་ཡང་ཚོགས་ཞིང་གི་གཙོ་བོ་དེ་བླ་མ་ཐུབ་པའི་དབང་པོ་དེ་ཨ་ནི་སྤྱན་རས་གཟིགས་ཀྱི་ཕར་སྐུ་ལ་ཕར་བཞུགས་ན་རེད་བ། ཚོགས་ཞིང་གཙོ་བོ་དེ་འདྲས་བསྒོམ་ཆོག་གི་ཡོད་རེད། ད་དཔེར་ན་སྟོང་པ་ཉིད་གཙོ་བོ་འདྲ་བསྒོམ་པའི་སྐབས་ལ་ཡིན་ན། ཡང་ཚོགས་ཞིང་གི་གཙོ་བོ་བླ་མ་ཐུབ་པའི་དབང་པོ་དེ་རྗེ་བཙུན་འཇམ་པའི་དབྱངས་ལ་ཕར་རེད་བ་གང་ལྟར་འོ་དེ་ཕྱིར་སོང་སང་བྱས་འོ་དེ་འདྲས་བསྒོམ་ན་འགྲིག་གི་ཡོད་རེད། བྱས་ཙང་དེ་ཡིན་དུས་དེ་སོང་ལ་ཡང་དེ་སྐབས་བབ་སྐབས་བབ་ཀྱི་རེད་བ། ད་གང་ཟག་སོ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 ་གི་ཡང་དེ་སེ་བློ་ལ་བི་གི་ཆ་བདེ་ལོས་ཀྱི་ཐོག་ནས་འོ་ད་དེ་འདྲས་ཀྱི་ཐོག་ནས་ཨ་ནི་ཚོགས་ཞིང་གསལ་བཏབ་སྟངས་དེ་སེ་མི་འདྲ་ཡོང་དེ་ཨ་ད་དེ་འདྲས་ཡོང་གི་ཡོད་རེད། འོ་སྤྱིར་བཏང་ཡོངས་གྲགས་བྱས་པ་ནི་ངོ་བོ་བླ་མ་བྱེད་དགོས་པ་དེ་ཨ་ནི་ག་རེ་འོ་ད་བྱིན་རླབས་མྱུར་བ་དང་རྣམ་པ་དེ་ཐུབ་པའི་དབང་པོ་བྱེད་དེ་དེ་བྱིན་རླབས་ཆེ་བ་ཟེར་ལ་ནི། ངོ་བོ་གང་ལྟར་རང་གི་དྲིན་ཅན་རྩ་བའི་བླ་མ་ཡིན་གི་བྱེད་དེ་དགོས་པ་དེ་ག་རེ་ཟེར་ན། དེ་རང་གི་ཨ་ནི་ག་རེ་རང་གི་རྒྱུད་ལ་དེ་གང་ལྟར་ད་བྱིན་རླབས་འཇུག་པ་ལ་ཨ་ནི་ག་རེ་བླ་མའི་རྒྱུད་ནས་འཇུག་དགོས་ཀྱི་ཡོད་པ་སོང་ཙང་ངོ་བོ་བླ་མ་བྱེད། རྣམ་པ་དེ་ལ་ཐུབ་པའི་དབང་པོ་བྱེད་དེ་ཨ་དེ་ཨ་ནི་ག་རེ། བསྟན་པ་འདི་ཡི་དབང་དུ་བྱས་པའི་བསྟན་པའི་བདག་པོ་དེ་སྟོན་པ་བཅོམ་ལྡན་འདས་ཡིན་པ་སོང་ཙང་ཨ་ནི་ག་རེ་འོ་དེ་ནི་ག་ཐུབ་པའི་དབང་པོ་བྱས་ནས་འོ་ད་དེ་ནི་ཆགས་ཡོད་རེད། དྲི་བ་དང་པོ་གི་ལན་དེ་ནི་བྱས། ཨ་ཡ། ད་དེ་ནས་དྲི་བ་གཉིས་པ་དེ་ལས། དེ་ནས་དཔེར་ན་ད་སོ་སོ་གི་བླ་མ། དེ་བླ་མ་གིས་དེ་བཀའ་སློབ་གནང་བྱས་དེ་ནས་དེ་ད་བླ་མའི་རྣལ་འབྱོར་ཉམས་སུ་ལེན་དགོས་རེད། ཨ་ནི་ཚོགས་བསགས་སྒྲིབ་སྦྱོང་བྱེད་ཀྱི་རེད་ཟེར་འོ་དུས་སུ་ད་གང་ལྟར་དེ་བཀའ་གནང་བྱས། བཀའ་གནང་ནས་ད་སོ་སོ་གིས་ད་གང་ལྟར་ལེ་ལོའམ་ཡང་མིན་ན་ནི་ག་རེ་སོ་སོ་གི་རང་གཅེས་པར་འཛིན་པའི་གཅེས་འཛིན་དེ་འདྲའི་ཤུགས་ཆེ་བའི་དབང་གིས་ཨ་ནི། དེ་ད་དེ་འདྲ་གི་ཉམས་ལེན་བྱས་པ་ན་སོ་སོ་གཉིད་དེ་ཉུང་རུ་འགྲོ་གི་འདུག་གཉིད་ཁུག་རག་གི་མི་འདུག་བསམ་བྱས་ཨ་ནི་དེ་འདྲ་གི་ཐོག་ལས་ཨ་ནི་དེ་བླ་མའི་བཀའ་གནང་ནང་བཞིན་ཨ་ནི་ཉམས་ལེན་བྱེད་མ་ཐུབ་ན་ཨ་ནི་དགོངས་དག་ང་ཉམས་ལེན་བྱེད་ཐུབ་གི་མི་འདུག་ཟེར་ལབ་ནས་དེ་འདྲ་ཞུས་ན་འགྲིག་གི་རེད་པས་ཟེར་ཡ་ཅིག་དང་། ད་ཡང་དེ་འདྲ་མ་ཡིན་པ་ཡང་ཁོ་ཅིག་ག་རེ་ཡང་ཅིག་ན་བྱས་ཨ་ནི་ན་འོ་དེ་ཙམ་པ་ལ་ཨ་ནི་སྒོམ་ཉམས་ལེན་བྱེད་ཐུབ་གི་མི་འདུག་དེ་ཨ་ནི་དེ་འདྲ་བྱེད་ཐུབ་གི་མི་འདུག་ཟེར་ལབ་ནས་འོ་དགོངས་དག་ཟེར་ཞུ་བྱེད་ཐུབ་གི་མི་འདུག་ཟེར་འདུག་ཟེར་བླ་མ་ལ་ཞུས་ན་འགྲིག་གི་རེད་པས་ཟེར། གང་ལྟར་ཀྱང་དེ་གང་ལྟར་དྲང་པོ་དྲང་བཞག་བྱས་ག་འདྲ་བྱས་ནས་བྱེད་དགོས་རེད་ཟེར་ཡང་གང་ལྟར་བླ་མ་ལ་རང་དྲང་པོ་དྲང་བཞག་འདྲ་བྱས་ནས་འོ་ད་དེ་ སྐད་ཆ་གནས་ཚུལ་ཚང་ད་བྱེད་མི་ཐུབ་པ་ཚོ་ཨ་ནི་བྱེད་ཐུབ་ཀྱི་མི་འདུག་ཟེར་ལབ་ནས་ཨ་ནི་ཞུས་ན་འགྲིག་གི་རེད་ཟེར། འོ་ད་དྲི་བ་དེ་འདྲ་ཅིག་འདུག་བ། འོ་ད་དྲི་བ་དེ་ལས། ད་སོ་སོ་གི་བྱེད་མ་ནུས་པ་དེ་འདྲས་དང་བྱེད་མི་ཐུབ་པ་དེ་འདྲས་དང་བྱེད་མ་ནུས་པ་དེ་འདྲས་ཡིན་ན་ད་དེ་བྱེད་ནུས་ས་མ་རེད་ཟེར་ལབ་ནས་ཞུས་ན་འགྲིག་གི་རེད་ཟེར་ཡ་དེ་དེ་ཡང་དེ་འདྲས་ཀྱི་རང་གི་གོ་བ་རང་རེད་ཡོད་མ་རེད་ད། དཔེར་ན་རེད་བ། རིགས་པ་ཡིས་ནི་མི་ནུས་ན། མི་ནུས་བཞིན་དུ་ཚིག་གིས་སྦྱང་ཟེར་ལབ་དུས་ཙམ་པ་ལས་ད་དཔེར་ན་རེད་བ་དེ་བླ་མ་གི་དེ་ག་ལ་འོ་ན་ད་བྱ་བ་སྒྲུབ་མི་རིགས་པ་མི་དགེ་བའི་བྱ་བ་ན་དེ་འདྲ་ཅིག་སྒྲུབ་ཤོག་ཟེར་བླ་མ་གིས་དེ་འདྲ་བཀའ་གནང་བ་ཡིན་ན། འོ་ད་དེ་ནི་བྱས་ན་འགྲིག་མི་འདུག་ཟེར། ད་བྱེད་མི་ཐུབ་པའི་རྒྱུ་མཚན་དང་ད་དེ་བྱས་ན་འགྲིག་གི་མི་འདུག་ཟེར་ལབ་ན་འོ་དེ་འདྲ་གི་ད་བླ་མ་ལ་ཞལ་སྦྱང་བྱས་བྱས་འོ་དེ་འདྲ་གི་བླ་མའི་བཀའ་དེ་མི་སྒྲུབ་པ་ལ་ཉེས་པ་ཡོད་མ་རེད་ཟེར་ལབ་མ་གཏོགས་ཅིག་ད་བླ་མ་གིས་ད་དགེ་བ་སྒྲུབ་དགོས་རེད་ཆོས་ཉམས་ལེན་བྱེད་དགོས་རེད་ཟེར་ལབ་དེ་གསུངས་བྱས། ད་དེ་གསུངས་པ་ནང་བཞིན་ངས་ཀྱིས་ཉམས་ལེན་ཐུབ་ཀྱི་མི་འདུག་བྱེད་ཐུབ་ས་མ་རེད་ཟེར་ལབ་ན་དེ་ཞུས་ན་འགྲིག་གི་རེད་ལ། དེ་ཡང་ཏོག་ཙམ་ངས་ཞུས་ན་ཏོག་ཙམ་ཏག་ཏག་རང་བསྡད་ཀྱི་ཡོད་མ་རེད་བསམ་བསམ་བྱས་རེད་བ། རིགས་པ་ཡིས་ནི་མི་ནུས་ན། མི་ནུས་བཞིན་དུ་ཚིག་གིས་སྦྱང་ཟེར་བ་དེ་གི་དོན་དག་དེ་དེ་གོ་རྒྱུ་དེ་འདྲ་ཆགས་ཀྱི་ཡོད་མ་རེད། རེད་བ། ད་ཡིན་ན་བླ་མ་གིས་འདུག་སེ་བཀའ་གནང་བྱས་འོ་ད་བླ་མའི་རྣལ་འབྱོར་སྒོམ་ཉམས་ལེན་བྱེད་དགོས་རེད། ཚོགས་བསགས་སྒྲིབ་སྦྱང་བྱེད་དགོས་རེད་ཟེར་ལབ་ན་འོ་ད་དེ་འདྲ་བཀའ་གནང་ནས་ད། དེ་སོ་སོ་གི་ད་ང་ལ་ལས་ཀ་ད་ལས་ཀ་བྲེལ་བ་ཚ་པོ་བྱས་ཨ་ནི་དེ་འདྲ་གི་ཐོག་ནས་ད་དུས་ཚོད་དུས་སུ་ཡོད་པ་དེ་ཡང་གཉིད་ཁུག་དགོས་དུས་ད་གཉིད་ཁུག་པ་གི་དུས་ཚོད་མི་འདང་བ་དེ་འདྲ་གི་དཀའ་ངལ་ཡོད་པ་ཡིན་ན། ད་བླ་མའི་བཀའ་མ་བཅག་ཙམ་གྱི་ཁ་ན་སྐར་མ་5་ཙམ་གཉིད་ར་མ་གཉིད་སྐར་མ་5་ཙམ་མ་ཉོར་ད་བྱས་ར། ཨ་ནི་འོ་ད་བླ་མ་བཀའ་དེ་འདྲ་ཞིག་གནང་སོང་། ད་དེ་དངོས་གནས་དྲང་གནས་སོ་ང་རང་ལ་ཕན་ཐོགས་ཡོང་བ་གི་ཆེད་དུ་བཀའ་གནང་གི་ཡོད་རེད། བྱས་ད་དེ་ཉམས་ལེན་བྱེད་ཀྱི་ཡིན་ན་ང་རང་ལ་ཕན་གི་རེད། བསམ་ནས་འོ་དེ་འདྲ་བྱས་ནས་ད་བླ་མའི་བཀའ་མ་བཅག་ཙམ་གྱི་རེ་བ་གང་ལྟར་དཔེ་ཤུགས་ཆེན་པོ་དེ་འདྲ་བྱེད་ཐུབ་ཀྱི་མ་འདུག་ན་སྐར་མ་5་ཙམ་10་ཙམ་དེ་འདྲ་དེ་འདྲ་ག་ལེ་ག་ལེ་གོམས་གི་ཡིན་ན་ཚོད་ཀྱིས་ཉམས་ལེན་བྱེད་ཐུབ་པ་ཆགས་ཡོད་རེད་མ་གཏོགས་ཀྱི་དང་པོ་ཁོ་རང་ནས་ད་བྱེད་ཐུབ་ཀྱི་མི་འདུག་ང་གཉིད་ཁུག་གི་ཡོད་དེ་ནས་བྱེད་ཐུབ་ཀྱི་མི་འདུག་ཟེར་བ་དང་ཁ་ཐུག་ཤོད་བྱས་ཨ་ནི་མ་བྱུང་ན་ཨ་ནི་དེ་དེ་ག་དུས་ཡིན་ན་བྱེད་མི་ཐུབ་པ་ཆགས་འགྲོ་རེད། ཟེར་དེ་དཔེར་ན་རེ་བ་ང་ཚོས། གཉིད་ཁུག་བསྡད་ཡ་དེ་གང་ལྟར་ང་ཚོའི་ལུས་འཚོ་བ་གི་དོན་དུ་རེད་བ། གང་ལྟར་སོ་སོ་ལ་བདེ་སྐྱིད་ཡོང་བ་དང་གཟུགས་པོ་དེ་གང་ལྟར་ལུས་འཚོ་བ་གི་ཆེད་དུ་བྱེད་དེ་རེད་བ། ད་དེ་བླ་མས་ཀྱིས་ཉམས་ལེན་བྱེད་དགོས་རེད་ཚོགས་བསགས་སྒྲིབ་སྦྱང་བྱེད་དགོས་གསུངས་བསྡད་ཡ་དེ་སོ་སོ་གི་བདེ་སྐྱིད་ཀྱི་དོན་དུ་གསུངས་བསྡད་རེད་བ། དེ་གང་ལྟར་འོ་དེ་སོ་སོ་གཅིག་མ་འོངས་པ་ན་ཨ་ནི་བདེ་སྐྱིད་ཀྱི་འདོད་དགོས་ན་བདེ་སྐྱིད་ཀྱི་རྒྱུ་དེ་ཨ་ནི་ཚོགས་བསགས་སྒྲིབ་སྦྱང་བྱེད་དགོས་རེད་ཟེར་བཀའ་གནང་བ་ཡིན་དུས། དེ་དངོས་གནས་བྱས་ན་ཁོ་ཅིག་གང་ཐུབ་ཅི་ཐུབ་འདྲ་ཞིག་རེད་བ། ད་ཆ་ཚང་བ་ཡོངས་སུ་རྫོགས་པ་རེ་ཞིག་ཐུབ་ཀྱི་མི་འདུག་ན་གང་ཐུབ་ཅི་ཐུབ་དེ་བྱེད་དགོས་ཨ་ཅེ། སོ་སོ་གི་གང་ལྟར་ནུས་པ་དང་དུས་ཚོད་ལ་ལྟ་གི་ལྟ་གི་བྱས་ན་གང་ཐུབ་ཅི་ཐུབ་ཅིག་བྱེད་བསམ་པ་ཅིག་ད་རེད་བ། འོ་ད་དུས་ཚོད་ཐུང་ཐུང་ཅིག་མ་གཏོགས་མ་བྱུང་ན་དེ་འདྲ་ཅིག་བྱས་ན་ཨ་ད་དེ་འདྲའི་དེ་འདྲ་གི་གོམས་པ་བསྲིང་གི་ཡིན་ན་ཨ་ནི་དེ་འདྲ་ཆགས་འོ་རེད་མ་གཏོགས་དང་པོ་ཁོ་རང་ནས་རྩ་ནས། ཀྱི་བླ་མ་གིས་གསུངས་པ་དེ་ག་རེ་གསུངས་སོང་། ད་ང་གཉིད་ཁུག་པ་གལ་ཆེ་གི་འདུག་ཟེར་ན་དེ་ནི་ད་ང་དེ་ཡོང་ས་མ་རེད། ཁ་ཐུག་དེ་ནི་ཤེས་ན་ཏོག་ཙམ་རང་ད་ལྟ་རང་བསྡད་ཡོད་མ་རེད་ཟེར་བ། དེ་ལས་ཁོ་ག་ལེ་ག་ལེ་ཅིག་གོམས་འདྲིས་བསྟེན་ཡོད་ན་འོ་ད་གོམས་འདྲིས་བསྟེན་ཐུབ་ཡོང་གི་ཡོད་རེད། འོ་ཡ། ད་དེ་ནས་དྲི་བ་གསུམ་པ་དེ་ལས། བདེ་ལམ་ནང་ལོགས་ཕུར་ཚུགས་གསོལ་འདེབས་སྐབས་སུ་ལས། སྐུ་བཞིའི་བདག་ཉིད་བླ་མ་ལྷག་པའི་ལྷ། ཐུབ་དབང་རྡོ་རྗེ་འཆང་ལ་གསོལ་བ་འདེབས་ཟེར་ན་འོ་ད་ཕུར་ཚུགས་གསོལ་འདེབས་སྐབས་སུ་སྐུ་བཞིའི་བདག་ཉིད་ཟེར་ན་འོ་སྐུ་བཞི། རེ་རེ་གི་ངོ་བོ་ག་འདྲ་ཅིག་རེད། ཁོ་རང་ཚོ་སྐུ་བཞི་རེ་རེ་གི་ངོ་བོ་དང་ཁྱད་ཆོས་ག་འདྲ་ཅིག་རེད། ལྷག་པར་དུ་ཡང་ངོ་བོ་ཉིད་སྐུ་ཟེར་ཡ་དེ་གི་ཨ་ནི་ག་རེ་ག་འདྲ་ཅིག་ལབ་དགོས་རེད། འོ་ད་དེ་གི་ཁྱད་ཆོས་ནི་ག་འདྲ་རེད་ཟེར་འོ་ད་དྲི་བ་གསུམ་པ་དེ་འདྲ་ཅིག་རེད་འདུག་ད། དྲི་བ་གསུམ་པ་དེ་གི་ལན་དེ་ལ་ད་སྐུ་བཞི་ལབ་དུས་ཙམ་པ་ལས་དང་པོ་སྐུ་བཞི་དེ་དེ་རེད་བ། ངོ་བོ་ཉིད་སྐུ། ཡེ་ཤེས་ཆོས་སྐུ། ལོངས་སྐུ། སྤྲུལ་སྐུ་ཟེར་འོ་སྐུ་བཞི་དེ་བྱས། ད་ངོ་བོ་ཉིད་སྐུ་ལབ་ན་ག་འདྲ་ཅིག་ལབ་ཡོད་རེད་ཟེར་ན། སྤྱིར་བཏང་ངོ་བོ་ཉིད་སྐུ་ཁོ་རང་གི་མཚན་ཉིད་ལ་བཤད་པ་ན་དག་པ་གཉིས་ལྡན་གྱི་ཆོས་ཉིད་ཀྱི་སྐུ་ཟེར་ལ། དག་པ་གཉིས་ལྡན་གྱི་ཆོས་ཉིད་ཀྱི་སྐུ། དག་པ་གཉིས་ལྡན་ལབ་དུས་ཙམ་པ་ལ་རང་བཞིན་གྱི་དྲི་མས་དག་པ་དང་གློ་བུར་གྱི་དྲི་མས་དག་པ་ཟེར། འོ་ད་དག་པ་གཉིས་དང་ལྡན་པའི་ཆོས་ཉིད་ཀྱི་སྐུ་ཟེར། ད་གང་ལྟར་ད་ནི་མ་གོ་བདེ་རུ་བཏང་ཡོད་ན་ངོ་བོ་ཉིད་སྐུ་ལབ་དུས་ད་ད་ལྟ་སེམས་ཅན་གྱི་གནས་སྐབས་སུ་ཨ་ནི་ག་རེ། གཉེན་པོ་ད་གང་ལྟར་བདག་འཛིན་གྱི་གཉེན་པོ་ཨ་ནི་ག་རེ། བདག་མེད་རྟོགས་པའི་ཤེས་རབ་དང་ཨ་ནི་དེ་ལས་གྲོགས་ཨ་ནི་བྱང་ཆུབ་སེམས་ལ་སོགས་པའི་ཨ་ནི་ཕར་ཕྱིན་དྲུག་གི་འོ་ད་གྲོགས་བྱས་ནས་ཨ་ནི་དེ་འདྲའི་ཡ་བསྒོམས་ནས་རེད་བ། སྒོམ་སྒོམ་བྱས་ནས་ཨ་ནི་གང་ཚང་ཚང་ཨ་ནི་སེམས་ནང་ལོགས་ཨ་ནི་ག་རེ། ཀྱི་བདག་འཛིན་དང་ཆགས་སོགས་ཉོན་མོངས་ལ་སོགས་པ་ཇེ་ཉུང་ཇེ་ཉུང་ཇེ་ཉུང་འགྲོ་བྱས། མཐར་ཡི་གེ་ནི་ག་རེ། སངས་རྒྱས་པའི་གནས་སྐབས་སུ་ཨ་ནི་སེམས་ཀྱི་སྟེང་དུ་དྲི་མ་ཐམས་ཅད་ཨ་ནི་ཟད་འགྲོ་ཡ་རེད་གང་ལྟར། ཉོན་མོངས་པ་དང་ཤེས་བྱའི་སྒྲིབ་པ་ཐམས་ཅད་ཨ་ནི་ག་ཟད་པར་སྤངས་བྱས། འོ་དེ་འདྲ་ཡི་ཟད་པར་སྤངས་པའི་སྤངས་པ་ཟེར། འོ་ད་དེ་འདྲ་ཡི་སྤངས་པ་དེ་ལ་ ངོ་བོ་ཉིད་སྐུ་ལབ་ཀྱི་ཡོད་རེད། དེ་ག་ནང་བཞིན་ཟད་པར་སྤངས་པའི་སྤངས་པ་དེ་ཙམ་མ་ཟད་ཨ་ནི་སེམས་ཀྱི་སྟེང་གི་ཆོས་ཉིད་རེད་བ། སེམས་ཀྱི་སྟེང་གི་ཆོས་ཉིད་དེ་ཡང་ངོ་བོ་ཉིད་སྐུ། འོ་དེ་ཡིན་ད་ངོ་བོ་ཉིད་སྐུ་དེ་ལ་རང་བཞིན་རྣམ་དག་གི་ཆར་གྱུར་པའི་ངོ་བོ་ཉིད་སྐུ་གཅིག་དང་གློ་བུར་རྣམ་དག་གི་ཆར་གྱུར་པའི་ངོ་བོ་ཉིད་སྐུ་ཟེར་གཉིས་ཡོད་རེད། གང་ལྟར་གྱི་སངས་རྒྱས་ལ་དེ་བྱ་མ་ལས་སངས་རྒྱས་འཕགས་པའི་ཐུགས་རྒྱུད་ཀྱི་སེམས་ཀྱི་སྟེང་དུ་ཨ་ནི་ག་རེ་ཆོས་ཉིད་གློ་བུར་གྱི་དྲི་མ་དང་བྲལ་བའི་བག་ཆགས་དེ་ལ་རང་བཞིན་རྣམ་དག་གི་ཆར་གྱུར་པའི་ངོ་བོ་ཉིད་སྐུ་དང་། དེ་ནས་ག་རེ་སེམས་ཀྱི་སྟེང་དུ། གང་དག་ཉོན་མོངས་པ་དང་ཤེས་བྱའི་སྒྲིབ་པ་གཉིས་ཀ་དང་བྲལ་བའི་བག་ཆགས་འགོག་བདེན་སྤངས་པ་དེ་ལ་ཨ་ནི་ག་རེ། འོ་དེ་གློ་བུར་རྣམ་དག་གི་ཆར་གྱུར་པའི་ངོ་བོ་ཉིད་སྐུ་ཟེར་ལབ་ན་འོ་ངོ་བོ་ཉིད་སྐུ་ཟེར་བ་དེ་འོ་ད་དེ་འདྲ་ཅིག་རེད། ད་ཡེ་ཤེས་ཀྱི་སྐུ་ལ་དེ་ཙམ་མ་ལས། ཡེ་ཤེས་ཀྱི་སྐུའི་མཚན་ཉིད་དེ་ལ་ཇི་ལྟ་བ་དང་ཇི་སྙེད་པ་ལ་ལྟོས་ཏེ་གཟིགས་པ་མཐར་ཐུག་པའི་ཡེ་ཤེས་ཟེར་ལ་ད་ཇི་ལྟ་བ་ཟེར་དེ་ག་ད་ད། ཤེས་བྱ་ཇི་ལྟ་བ་ཀུན་རྫོབ་པའི་ཆོས་བྱས། ཇི་སྙེད་པ་ཟེར་ཏེ། འོ་མི་མ་ད་ཤེས་བྱ་ཇི་ལྟ་བ་ཟེར་ཏེ་ཙམ་པ་ལས། སྟོང་པ་ཉིད་བྱས། ཤེས་བྱ་ཇི་སྙེད་པ་ཟེར་ཏེ་ཀུན་རྫོབ་པའི་ཆོས་བྱས། འོ་ད་བདེན་པ་གཉིས་ཀྱིས་མ་བསྡུས་པའི་ཆོས་ཅིག་ཡོད་མ་རེད་བ། འོ་དེ་འདི་ད་ཇི་ལྟ་བ་དང་ཇི་སྙེད་པ་གིས་བསྡུས་པའི་ཆོས་དེ་ཐམས་ཅད་མངོན་སུམ་དུ་རྟོགས་པའི་ཨ་ནི་ག་རེ་འོ་ད་མཐར་ཐུག་པའི་ཡེ་ཤེས་དེ་ནི་ཅི་ལས། ཨ་ནི་ག་རེ་འོ་ཡེ་ཤེས་ཆོས་སྐུ་ཟེར་ལབ་ནས་གང་ལྟར་ཀྱང་སངས་རྒྱས་འཕགས་པ་གི་ཐུགས་རྒྱུད་ཀྱི་མཁྱེན་པ། འོ་ད་ང་ད་ཆོས་ཐམས་ཅད་མངོན་སུམ་དུ་མཁྱེན་ནས་ཀྱི་མཁྱེན་པ་དེ་ལ་ཨ་ནི་ཡེ་ཤེས་ཆོས་སྐུ་ཟེར་ལབ་ན་འོ་ད་དེ་ཟེར་ལབ་ཡོད་རེད། ད་དེ་ནས་ག་རེ་ལོངས་སྐུ་དང་སྤྲུལ་སྐུ་ལབ་ན་ད་ཁ་སང་བར་གྱི་ལོངས་སྐུ་དང་སྤྲུལ་སྐུ་ཁ་སང་གི་ཞུས་ཚར་ཡིན། ད་ཡང་ཤེས་རེད་བ། ངེས་པ་ལྔ་དང་ལྡན་པའི་ཨ་ནི་ག་རེ་ངེས་པ་ལྔ་ལྡན་གྱི་གཟུགས་སྐུ་མཐར་ཐུག་དེ་ལ་ལོངས་སྐུ། ངེས་པ་ལྔ་དང་མི་ལྡན་པའི་གཟུགས་སྐུ་མཐར་ཐུག་དེ་ལ་སྤྲུལ་སྐུ་ཟེར་ལབ་ན་འོ་དེ་ལོངས་སྐུ་དང་སྤྲུལ་སྐུ་ད་ཁ་སང་གི་ཞུས་ཡིན། ཕལ་ཆེར་དེ་གི་དོན་ད་དེ་ག་སེ་འགྲེལ་བ་བྱེད་གི་མིན་འགྲོ་རེད་བ། འོ་ད་གང་ལྟར། དེ་ཡི་མཚན་བཟང་པོ་32དང་དཔེ་བྱད་བཟང་པོ་80སྤྲས་བསྡད་མཁན་རེད་བ། འོ་སྤྲས་བསྡད་མཁན་གྱི་ཨ་ནི་ག་རེ། ཆོས་དེ་ཡང་ཐེག་པ་ཆེན་པོའི་ཆོས་འབའ་ཞིག་གསུངས་བསྡད་མཁན། འཁོར་དེ་ལ་བྱང་སེམས་འཕགས་པ་ཤ་སྟག་གིས་བསྐོར་བསྡད་མཁན། དུས་དེ་ཡང་དུས་འཁོར་བ་ཇི་སྲིད་མ་སྟོངས་བར་དུ་བཞུགས་བསྡད་མཁན་གྱི་གཟུགས་སྐུ་ཡི་རྣམ་པ་བསྟན་བསྡད་མཁན་དེ་ལ་ལོངས་སྐུ་བྱས། ད་སྤྲུལ་སྐུ་ལ་དེ་ཙམ་པ་ལས་ཨ་ནི་ག་རེ། ད་དེ་ན་ལོ་2500ཞིག་གོང་ཙམ་ལས་ཨ་ནི་ག་རེ། རྒྱ་གར་རྡོ་རྗེ་གདན་ནང་ལོགས་ཨ་ནི་ག་རེ་བདག་ཅག་སྟོན་པ་ཤཱཀྱ་ཐུབ་པ་ཆོས་སྐུ་སྤྲུལ་སྐུ་གི་རྣམ་པ་དེ་ནི་ཕེབས་ཡོད་རེད་བ། འོ་ད་དེ་ཁོང་ལྟ་བུ་དེ་ཨ་ནི་ག་རེ། འོ་ད་སྤྲུལ་སྐུ་འོ་ཟེར་ན་རེད་བ། འོ་ད་སོ་སྐྱེ་ལས་དག་ཡན་ཆད་ཀྱི་མཇལ་ཐུབ་ཡག་གི་ཨ་ནི་ག་རེ་སྤྲུལ་སྐུ། འོ་ད་སྐུ་བཞི་གི་ངོ་བོ་ད་དེ་འདྲ་ཅིག་རེད། འོ་ད་དེའི་ནང་སྐུ་བཞི་གི་ངོ་བོ་བཤད་པ་དེ་གི་ད་བར་གྱི་ཨ་ནི་ག་རེ། ངོ་བོ་ཉིད་སྐུ་ཟེར་ཡ་དེ་ཕལ་ཆེར་དེ་གི་ཐོག་ནས་ད་གསལ་པོ་ཆགས་ཀྱི་རེད་བསམ་གྱི་འདུག་རེད་བ། ངོ་བོ་ཉིད་སྐུ་ཟེར་ཡ་དེ་ལ་རང་བཞིན་རྣམ་དག་གི་ཆ་གཅིག་པའི་ངོ་བོ་ཉིད་སྐུ་གཅིག་དང་གློ་བུར་རྣམ་དག་གི་ཆ་གཅིག་པའི་ངོ་བོ་ཉིད་སྐུ་ཟེར་དུས་གཉིས་བཤད། གང་ལྟར་ད་དེ་ལས་སྤྱིར་བཏང་ངོ་བོ་ཉིད་སྐུ་དེ་ལ་སྟོང་ཉིད་ཡིན་དགོས་དང་མ་དགོས་ཀྱི་ཡང་དེ་ཟེར་མཁས་པ་ཚོ་གསུང་མི་མཐུན་པ་ཡོད་རེད། རེད་བ། མཁས་པ་ཚོ་གསུང་མི་མཐུན་པ་ཡོད་རེད། ད་མཁས་པ་འགའ་ཞིག་གིས་གསུང་ལས་ངོ་བོ་ཉིད་སྐུ་ལ་སྟོང་ཉིད་ཡིན་དགོས་ཀྱི་མ་རེད་ཟེར་ལབ་ན་འོ་དེ་འདྲ་གསུང་མཁན་ཡོད་རེད། ཁ་ཤས་ཀྱིས་ངོ་བོ་ཉིད་སྐུ་ལ་སྟོང་ཉིད་ཡིན་དགོས་ཀྱི་རེད། གང་ལྟར་ངོ་བོ་ཉིད་སྐུ་ལབ་དུས་སངས་རྒྱས་འཕགས་པའི་ཐུགས་རྒྱུད་ཀྱི་ཨ་ནི་ག་རེ། འོ་ད་སངས་རྒྱས་འཕགས་པའི་གི་ད་སེམས་ཀྱི་སྟེང་གི་ཨ་ནི་ག་ཆོས་ཉིད་གློ་བུར་གྱི་དྲི་མ་དང་བྲལ་བའི་བག་ཆགས་དེ་ག་རང་ལ་ངོ་བོ་ཉིད་སྐུ་བཞག་དགོས་རེད་ཟེར་ལབ་ན། འོ་ད་ངོ་བོ་ཉིད་སྐུ་ལ་ཆོས་ཉིད་རང་བཞིན་དགོས། སྟོང་ཉིད་རང་བཞིན་དགོས་ཀྱི་རེད་ཟེར་དེ་འདྲ་གསུང་མཁན་ཡོད་རེད། ད་ཡང་ཆོས་ཉིད་རང་ཡིན་དགོས་ཀྱི་མ་རེད། ཁོ་ལ་ཆོས་ཉིད་ཡིན་མཁན་གྱི་དང་མ་ཡིན་གྱི་དུས་སུ་གཉིས་ཡོད་རེད་ཟེར་ལབ་ན། འོ་དུས་སུ་ད་ནི་ངས་བཤད་དེ་ཨ་དེ་ཕ་གི་ངོ་བོ་ཉིད་སྐུ་ལ་ཆོས་ཉིད་ཡིན་པས་མ་ཁྱབ་ཟེར་ན། འོ་ཁྱབ་ཀྱི་མ་རེད་ཟེར་ན། འོ་ངོ་བོ་ཉིད་སྐུ་ལ་ཆོས་ཉིད་ཡིན་དགོས་ཀྱི་མ་རེད་ཟེར་དེ་བཤད་སྟངས་ནང་བཞིན་བྱས་ནས་ཞུ་གི་ཡོད་ཟེར། ངོ་བོ་ཉིད་སྐུ་མཚན་ཉིད་བཞག་པ་དེ་དག་པ་གཉིས་ལྡན་གྱི་ཨ་ནི་ག་རེ། འོ་ཡ། ཆོས་ཉིད་ཀྱི་སྐུ། ཆོས་ཉིད་ཀྱི་སྐུ་ལ་ཆོས་ཉིད་ཡིན་དགོས་ཀྱི་ཡོད་མ་རེད། འོ་གཟུགས་ཀྱི་སྐུ་ལ་གཟུགས། གཟུགས་སྐུ་ལ་གཟུགས་ཡིན་མི་དགོས་པ་ནང་བཞིན་གྱི་ཆོས་ཉིད་ཀྱི་སྐུ་ལ་ཆོས་ཉིད་ཡིན་དགོས་མ་རེད། ཇི་ལྟར་ད་དག་པ་གཉིས་ལྡན་གྱི་ཆོས་ཉིད་ཀྱི་སྐུ་ལ་དེ་ཆོས་ཉིད་ད་ནི་དེ་སྐབས་འདིར་ཆོས་ཉིད་ཀྱི་སྐུ་ཟེར་ཆོས་ཉིད་དེ་རྒྱུ་དང་རྐྱེན་གྱིས་མ་བསྐྱོད་པ། རྒྱུ་རྐྱེན་གྱིས་མ་བསྐྱོད་པ་དེ་ལ་ཆོས་ཉིད་ཟེར་ལབ་ན། འོ་ད་དེ་ཆོས་ཉིད་ཀྱི་སྐུ་ཟེར་ལབ་ན། འོ་ད་དུས་སུ་ལབ་ཀྱི་ཡོད་རེད། འོ་ད་དྲི་བ་གསུམ་པ་གི་ལན་དེ་འདྲ་ཅིག་འགྲིག་མ་ནོ། ཨ་ཡ། ད་དེ་ནས་དྲི་བ་བཞི་པ། འོ་དྲི་བ་བཞི་པ་དེ་ལ་ཡང་འདུག་སེ་ཟུར་གཉིས་འདུག་ཨ། འོ་དྲི་བ་བཞི་པ་དེ་ལ་ད་འདུག་སེ་ཚོགས་ཞིང་གསལ་བཏབ་པའི་སྐབས་སུ་ལ་ཚོགས་ཞིང་གི་གཙོ་བོ་དེ་སེམས་དཔའ་སུམ་བརྩེགས་འདུག་སེ་གསལ་བཏབ་པ་དུས། ད་དེ་ནས་ག་རེ། འོ་དམ་ཚིག་སེམས་དཔའ་བླ་མ་ཐུབ་པའི་དབང་པོ་བྱས། ཡེ་ཤེས་སེམས་དཔའ་དེའི་ཐུགས་ཀ་ལ་རྒྱལ་བ་རྡོ་རྗེ་འཆང་བྱས། དེའི་ཐུགས་ཀ་ལ་ཏིང་ངེ་འཛིན་སེམས་དཔའ་ཧཱུྃ་ཡིག་གང་དག་སེམས་དཔའ་སུམ་བརྩེགས་གསལ་བཏབ། འོ་ད་ཚོགས་ཞིང་གསལ་བཏབ་པའི་སྐབས་སུ་ལ་སེམས་དཔའ་སུམ་བརྩེགས་དུ་གསལ་བཏབ་དགོས་ཀྱི་ཡོད་ན། ད་དུ་སོང་གང་ག་གཉིས་བོད་སྐད་འཚང་ཀ་རེ་མི་འདུག་བས། གཉིས་ཐད་ཀ་ལས་ནི་ག་རེ་གང་ག་འཚང་ཀ་རེ་མི་འདུག་བས་ཟེར་བ། བྱས་ད་དེ་ག་འདྲ་སེ་བལྟ་དགོས་ཀྱི་རེད་ཟེར་བ། གཅིག་ནང་ལོགས་གཅིག་གཅིག་ནང་ལོགས་གཅིག་ཟེར་ཏེ། གཉིས་ཐད་ཀ་དེ་ཡང་གཉིས་ཀ་ཐད་ཀ་ལས་འཚང་ཀ་རེ་མི་འདུག་བས་ཟེར་ཏེ། ག་འདྲ་སེ་བལྟ་དགོས་རེད་ཟེར་གཅིག་དང་། དེ་ནས་དེ་གི་དྲི་བ་ཟུར་གཉིས་པ་དེ་ལས། གནས་ལྔ་ལས། ས་བོན་འོ་ད་ག་འདི་ཡི་གེ་དུས་སུ་ལྔ་བཀོད་དགོས་ཀྱི་རྒྱུ་མཚན་ག་རེ་རེད་ཟེར་ལབ་ན། འོ་དུས་སུ་དྲི་བ་གཉིས་འདུག་བ། དྲི་བ་བཞི་པ་དེ་ལ་ནང་གསེས་ཀྱི་ཟུར་གཉིས་འདུག་འོ་ད་འདི་བླ་མ་སེམས་དཔའ་སུམ་བརྩེགས་གསལ་བཏབ་པའི་འདི་ད་ག་ལ་སྙིང་ག་ཐད་ཀ་ལ་དུས་སུ་འཚང་ཁ་ལ་ཆགས་འདུག་བ། དེ་བདེ་པོ་ལ་ཆགས་མི་འདུག་ག་འདྲ་ཟེར་བྱེད་དགོས་རེད་ཟེར། འོ་དེ་གི་ལན་འདི་ལ། སྤྱིར་བཏང་ད་ལྟ་དམ་ཚིག་སེམས་དཔའ་དང་ཡེ་ཤེས་སེམས་དཔའ་ཏིང་ངེ་འཛིན་སེམས་དཔའ་དེ་ཚོ་ད་ལྟ་ང་ཚོའི་གི་གཟུགས་པོ་ནང་བཞིན་རེད་བ། ཤ་རུས་གདོས་བཅས་ཀྱི་ཕུང་པོ་ནང་བཞིན་དེ་འདྲ་མ་རེད། འོ་ད་དམ་ཚིག་སེམས་དཔའ་རེད་བ། བླ་མ་ཐུབ་པའི་དབང་པོ་དང་དེ་ནས་ཡེ་ཤེས་སེམས་དཔའ་ཨ་ནི་ག་རེ་རྒྱལ་བ་རྡོ་རྗེ་འཆང་བྱས། འོ་ད་ཐུགས་ཀ་ཏིང་ངེ་འཛིན་སེམས་དཔའ་ཧཱུྃ་ཡིག་འོ་དེ་ཚོ་གང་ག་ཡེ་ཤེས་རང་སྣང་ལས་གྲོལ་བསྡད་མཁན་རེད་བ། ཡེ་ཤེས་རང་སྣང་ལས་གྲོལ་བསྡད་མཁན་གང་ལྟར་ལུས་པ་དྭངས་གསལ་འོད་ཀྱི་རང་བཞིན་ཅན། འོད་ཀྱི་རང་བཞིན་ཅན་ཡིན་དུས་ཙམ་པ་ལ་ང་ཚོའི་ནང་བཞིན་གྱི་ཤ་རུས་གདོས་བཅས་ཀྱི་དེ་འདྲ་གི་གཟུགས་གང་ལྟར་སྐུ་ནང་བཞིན་མ་ཆགས་ཡོད་མ་རེད་ཟེར་བ། གཟུགས་པོ་ཆགས་ཡོད་མ་རེད། དེ་ཡིན་དུས་ཕ་གི་སྙིང་ག་ཐད་ཀ་ལ་འཚང་ཁ་མ་རེད་ཟེར་བ། སྤྱིར་བཏང་མ་ཡིན་དམ་ཚིག་སེམས་དཔའ་དེ་ཨ་ནི་ཐུབ་དབང་དེ་དེ་སྐུ་ཆེན་པོ་བྱས། ཨ་ནི་དེའི་ཐུགས་ཀ་ལ་ཨ་ནི་ག་རེ། ཡེ་ཤེས་སེམས་དཔའ་དེ་ཨ་ནི་ག་རེ་དེ་ལས་སྐུ་ཆུང་ཙམ་བྱས། ཡེ་ཤེས་སེམས་དཔའ་དེ་ཡི་ཨ་ནི་ག་རེ་ཐུགས་ཀ་ལ་ཨ་ནི་ག་ཏིང་ངེ་འཛིན་སེམས་དཔའ་ལ་དེ་སེམས་དཔའ་དེ་ལས་ཕལ་ཆེར་དེ་སྙིང་ག་ཐད་ཀ་ལ་འཚང་ཁ་རེ་ག་གི་དགོས་པ་རེད། ད་ཕལ་ཆེར་ཁྱོད་ད་ནི་དྲི་བ་བཏང་མཁན་ཁྱོད་རང་གི་དོགས་པ་རེད། དེ་ང་ཚོའི་གི་གཟུགས་པོ་ནང་བཞིན་གྱི་བློ་ལ་ཆགས་བྱས་འོ་དུ་དྲི་བ་བཏང་མེད་འགྲོ་ཟེར་རོ། དེ་འདྲ་དགོས་ཀྱི་ཡོད་མ་རེད་ཟེར་རོ། ད་འདི་སྐུ་ཚོ་གང་ག་ཡེ་ཤེས་རང་སྣང་ལས་གྲུབ་པའི་སྐུ་ཡིན་དུས་ཙམ་པ་ལས། འོ་གཅིག་གི་གོ་ས་ནང་ལ་གཅིག་གི་ག་ད་གོ་འགེབས་པ་དེ་ནི་ག་གི་ཆགས་ཡོད་མ་རེད་ཟེར་བ། དཔེར་ན། ཤེལ་སྒོ་ནང་ལོགས་ཨ་ནི་གཟུགས་བརྙན་ཤར་བ་ནང་བཞིན་རེད་བ། ཤེལ་སྒོ་ནང་ལ་གཟུགས་བརྙན་ཤར་བ་སྐུ་དེ་ཚོ་གང་ག་ཤེལ་སྒོ་ལ་ནང་ལ་གཟུགས་བརྙན་ཤར་བ་ནང་བཞིན་ཡིན་དུས་ཙམ་པ་ལས་ཁོ་གཅིག་ནང་ལོགས་གཅིག་གཅིག་ནང་ལོགས་གཅིག་ཡོད་པ་ལས་ག་གེ་ཅིག་དེ་ལས་བློ་ལ་འཆར་མ་བདེ་ཡ་དགོས་ཀྱི་མ་རེད་ཟེར་བ། འོ་ད་དེ་ཚོ་སྐུ་དེ་ཚོ་གང་ག་ཨོ་ད་གང་ལྟར་དྭངས་ཤིང་གསལ་བའི་འོད་ཀྱི་རང་བཞིན་ཅན་ཡིན་དུས་ཙམ་པ་ལས་འོ་ད་དེ་ལ་འཚང་ཁ་དང་དེ་འདྲའི་བུ་སུ་དོ་བ་བྱ་དགོས་པ་རེད་ཟེར་རོ། ཨོ་ད་དེ་བྱས། ད་དེ་ནས་ཟུར་གཉིས་པ་དེ་ལ་གནས་ལྔ་ལས་རོ། གནས་ལྔ་ལ་ཡི་གེ་ལྔ་དུས་སུ་བཀོད་དགོས་ཀྱི་རྒྱུ་མཚན་ག་རེ་རེད་ཟེར་ལབ་དུས་ཙམ་པ་ལ་ད་དཔེར་ན་རོ་སྤྱི་བོ་དེ་ལ་ཚོགས་ཞིང་གི་གཙོ་བོ་སྤྱི་བོ་དེ་ལ། ཡི་གེ་ཨོཾ་ཡིག་ཅིག་བཀོད་ཀྱི་ཡོད་ར། འོ་ད་ཨོཾ་ཡིག་ཨོཾ་ཡིག་དེ་ག་རེ་རེད་ཟེར་ན་ཨོཾ་དེ་ནི་རྣམ་སྣང་གི་དེར་ས་བོན་རེད། རོ་རྒྱལ་བ་རིགས་ལྔ་རྣམ་སྣང་གི་ས་བོན་བྱས། འོ་ད་རྣམ་སྣང་དེ་ཕུང་པོ་ལྔ་ཡི་ནང་ནས་གཟུགས་ཕུང་རྣམ་པར་དག་པའི་དག་ཆ་དེ་ལྷ་ཤར་བའི་དུས་ཙམ་པ་ལ་རྣམ་སྣང་ཆགས་ཀྱི་ཡོད་ར། རྣམ་སྣང་ཆགས་ཀྱི་ཡོད་ར། དེ་ཡིན་དུས་ད་ལུས་ཀྱི་རྟེན་རོ། ལུས་ཀྱི་རྟེན་ཀུནྡ་ལྟ་བུའི་བྱང་སེམས་དེ་ཨ་ནི་ག་སྤྱི་བོ་ལ་གནས་ཀྱི་ཡོད་པ་སོང་ཙང་ཨ་ནི་ག་རེ་འོ། དེ་ནས་གཟུགས་ཕུང་རྣམ་པར་དག་པའི་རྣམ་སྣང་དེ་གང་དག་འོ་དེ་རྣམ་སྣང་གི་ས་བོན་ཨོཾ་དེ་སྤྱི་བོ་ལ་བཀོད་ཀྱི་ཡོད་རེད། ད་ནི་ག་རེ། མགྲིན་པ་ལས། མགྲིན་པ་ལོངས་སྤྱོད་ཀྱི་འཁོར་ལོ་ཐད་ཀ་ལས་ཨ་ཡིག་བཀོད་དེ་ཨ་དེ་འོད་དཔག་མེད་ཀྱི་ས་བོན་བྱས། འོ་ད་འོད་དཔག་མེད་དེ་ཨ་ནི་ཕུང་པོ་ལྔ་ཡི་ནང་ནས་འདུ་ཤེས་རྣམ་པར་དག་པའི་དག་ཆ་འདུ་ཤེས་རྣམ་དག་ཨ་ནི་ག་རེ་ལྷ་ཤར་བ་དེ་ཙམ་འོད་དཔག་མེད་བྱས། འོ་དེ་ཡིན་དུས་ད། སྤྱིར་བཏང་འདུ་ཤེས་དེ་ལ་མང་པོ་ཡོད་རེད། དེ་ཡིན་ན་ད་གཞི་དང་ལམ་དང་འབྲས་བུ་གི་ཨ་ནི་ག་བྱ་བྱེད་ཀྱི་རྩ་བ་དེ་ཐམས་ཅད་ངག་དང་གསུང་ལ་རག་ལས་བསྡད་ཡོད་རེད། དེ་ཡིན་དུས་ག་རེ་ངག་གི་སྨྲ་བ་དེ་མགྲིན་པ་ནས་འབྱུང་དགོས་ཀྱི་ཡོད་པ་སོང་ཙང་ཨ་ནི་ག་རེ་འོ་ད་འདུ་ཤེས་རྣམ་པར་དག་པའི་རྣམ་དག་འདུ་ཤེས་རྣམ་དག་འོད་དཔག་མེད་ཀྱི་ས་བོན་དེ་མགྲིན་པ་ལ་བཀོད་པ་དེ་རེད། རེད་བ། འདུ་ཤེས་རྣམ་དག་འོད་དཔག་མེད་དེ་རེད་བ། ད་དེ་གི་ས་བོན་ཨ་དེ་མགྲིན་པ་ལ་བཀོད་པ་དེ་རེད། ད་དེ་ནས་ག་རེ། ཧཱུྃ་ཡིག་དེ་རེད་བ། ཧཱུྃ་ཡིག་དེ་ང་དང་དུས་སུ་སྙིང་དཀྱིལ་རེད་བ། ཐུགས་ཀ་ལ་སྙིང་ག་ལ་བཀོད་དགོས་པ་ག་རེ་ཟེར་ན་ཧཱུྃ་ཡིག་དེ་མི་ཕྱེད་པའི་ས་བོན་བྱས། མི་ཕྱེད་པ་ཟེར་ནི་དེ་ཨ་ནི་ག་རེ་རྣམ་ཤེས་ཀྱི་ཕུང་པོ་ཕུང་པོ་ལྔ་ཡིན་ན་རྣམ་ཤེས་ཀྱི་ཕུང་པོ་རྣམ་པར་དག་པའི་དག་ཆ་དེ་མི་ཕྱེད་པ་བྱས། འོ་ད་མི་ཕྱེད་པ་དེ་དུས་སུ་སྙིང་ག་གི་མི་ཕྱེད་པའི་ས་བོན་དེ་སྙིང་ག་ལ་བཀོད་དགོས་པ་ག་རེ་ཟེར་ན། འོ་ཡ། ཕ་མའི་ཁུ་ཁྲག་གི་ཐིགས་པའི་དབུས་སུ་རོ་རྣམ་ཤེས་ཐོག་མར་ཆགས་པའི་གནས་དེ་ཨ་ནི་ག་རེ་འོ་ད་སྙིང་ག་ཐད་ཀ་ལ་ཆགས་ཀྱི་ཡོད་རེད། འོ་ད་དེ་འདྲ་གི་ཆ་ནས་ཨ་ནི་རྣམ་ཤེས་ཀྱི་ཕུང་པོ་རྣམ་པར་དག་པའི་དག་ཆ་དེ་མི་ཕྱེད་པ་དེ་གི་ས་བོན་དེ་ཨ་ནི་ག་རེ་ཧཱུྃ་ཡིག་དེ་སྙིང་ག་ལ་བཀོད་ཀྱི་ཡོད་རེད། ད་དེ་ནས་ག་རེ་ལྟེ་བ་ལ་ཨ་ནི་སྭོ། འོ་ད་སྭོ་དེ་ག་རེ་རིན་འབྱུང་གི་ས་བོན་བྱས། འོ་ཡ་རིན་འབྱུང་དེ་ཨ་ནི་ག་རེ་ཕུང་པོ་ལྔ་ཡི་ནི་ཚོར་བའི་ཕུང་པོ་རོ། ཚོར་བའི་ཕུང་པོ་རྣམ་པར་དག་པའི་དག་ཆ་དེ་རིན་འབྱུང་བྱས། འོ་རིན་འབྱུང་ཡིན་དུས་ཙམ་པ་ལས་ད་རིན་འབྱུང་གི་ས་བོན་ཨ་ནི་སྭོ་དེ་ལྟེ་བ་ལ་བཀོད་དགོས་པ་དེ་གང་ལྟར། ཚོར་བ་གསུམ་པོ་ཉམས་སུ་མྱོང་བ་གི་གཞི་རྟེན་དེ་དྲོད་བྱས། དྲོད་ཀྱི་གཙོ་བོ་དེ་ག་རེ་གཏུམ་མོ། འོ་ད་གཏུམ་མོ་དེ་ལྟེ་བའི་གནས་ཀྱི་ལ་ཨ་ནི་ག་རེ་ཡོད་པ་སོང་ཙང་འོ་ད་དེ་འདྲ་གི་གནས་བྱས་ཨ་ནི་ག་རེ། འོ་ཡ། རིན་འབྱུང་གི་ས་བོན་སྭོ་དེ་ལྟེ་བ་ལ་བཀོད་ཀྱི་ཡོད་རེད། ད་དེ་ནས་ག་རེ་བི་གའི་གསང་གནས་ཀྱི་གསང་གནས་ལ་དེ་ནས་ག་རེ་འོ་གསང་གནས་བདེ་མཆོག་གི་འཁོར་ལོ་དེ་ལ་ཨ་ནི་ག་རེ་ཡི་གེ་ཧ་ཧ་བཀོད་དེ་ཡོད་རེད། ཧ་དེ་བཀོད་དགོས་ག་རེ་ཟེར་ཧ་དེ་སངས་རྒྱས་དོན་ཡོད་གྲུབ་པ་རོ། འོ་ཡ་དོན་གྲུབ་ཀྱི་དོན་ཡོད་གྲུབ་པ་གི་ས་བོན་བཤད། དོན་ཡོད་གྲུབ་པ་ཟེར་ནས་དེ་ཨ་ནི་ག་ཕུང་པོ་ལྔ་ཡིན་ན་འདུ་བྱེད་ཀྱི་ཕུང་པོ་རོ། འོ་འདུ་བྱེད་ཀྱི་ཕུང་པོ་རྣམ་པར་དག་པའི་བདག་ཅག་ལྷ་ཞེས་པ་དེ་དོན་གྲུབ་བཤད། འོ་ད་དེ་འདྲ་ཡིན་དུས་ཙམ་པ་ལ་གང་ལྟར་འཁོར་བ་ནང་འདུ་བྱེད་མཁན་གྱི་ཨ་ནི་ག་རེ་འོ། རྩ་བ་དང་ཉེ་བའི་ཉོན་མོངས་དེ་ཐམས་ཅད་ཀྱི་རྟེན་བཞོན་པའི་རླུང་དེ་ཕལ་ཆེ་བ་དེ་ལྟེ་བ་མན་ཆད་དུ་གནས་ཀྱི་ཡོད་པ་སོང་ཙང་འོ་ད་དེ་འདྲ་གི་ཆ་ནས་ཨ་ནི་ག་རེ་འདུ་བྱེད་རྣམ་པར་དག་པའི་དག་ཆ་དོན་གྲུབ་ཀྱི་ས་བོན་དེ་ཨ་ནི་ལྟེ་བ་ལ་བཀོད་ཀྱི་ཡོད་རེད་ཟེར་མ་ལྟེ་བ་མ་རེད་ད་གསང་གནས་ལ་བཀོད་ཀྱི་ཡོད་རེད། འོ་ད་དུ་ཟེར་རེད་ཟེར་གནས་ལྔ་ལས་རོ་ས་བོན་ལྔ་དུ་ཟེར་བཀོད་དགོས་རྒྱུ་མཚན་དུ་ཟེར་རེད། འོ་ཡ་ད་དེ་ནས་དྲི་བ་ལྔ་པ། དྲི་བ་ལྔ་པ་དེ་ལས་ད། ཕྱི་རྒྱལ་དེ་འདྲ་ནུབ་ཕྱོགས་འོ་ནུབ་ཕྱོགས་པ་ང་ཚོས་དེ་ནས་ག་རེ། འོ། མཁའ་འགྲོ་མ་དང་ཨ་ནི་ཆོས་སྐྱོང་སྲུང་མ་ཟེར། འོ་དེ་ཚོ་ཞེ་དྲག་མགོ་ཚོས་མི་འདུག་བླ་མ་ཚོ་གི་ཞེ་དྲག་མཁའ་འགྲོ་མ་ཟེར་ན་ག་རེ་རེད། ཆོས་སྐྱོང་སྲུང་མ་འོ་དེ་ཚོ། འོ་ད་ན་སྲུང་མ་ཟེར་དེ་ནི་ད་དུ་ཟེར་རེད། སྤྱིར་བཏང་སྲུང་མ་དེ་ལ་འཇིག་རྟེན་པའི་སྲུང་མ་དང་འཇིག་རྟེན་ལས་འདས་པའི་སྲུང་མ་ཟེར་དུ་ཟེར་དབྱེ་བ་དུ་ཟེར་གཉིས་བཤད་ཡོད་རེད། འོ་འཇིག་རྟེན་ལས་འདས་པའི་སྲུང་མ་ལབ་ན་ནི་ཨ་ནི་ག་རེ་འཕགས་པའི་གང་ཟག་རོ་བ་དེ་གང་ལྟར་མཐོང་ལམ་ཐོབ་པ་ཡན་ཆད་ཀྱི་ཨ་ནི་ག་རེ་ཅིག་དགོས་ཀྱི་ཡོད་རེད། གང་ལྟར་སྲུང་མ། འཇིག་རྟེན་པའི་སྲུང་མ་ལབ་དུས་སྐབས་ལ་ཨ་ནི་ག་རེ་ཅིག་འཕགས་ལམ་མ་ཐོབ་མཁན་གྱི་ཨ་ནི་ག་རེ་འོ་ད་སྲུང་མ། སྤྱིར་བཏང་སྲུང་མ་ལབ་ན་ད་ནམ་རྒྱུན་འདི་ཡོད་པ་དཔེར་ན་རོ་བ། རྒྱལ་ཁབ་སོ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 ་གི་སྲིད་འཛིན་དེ་ལས་པ་སྐུ་སྲུང་བ་ཡོད། འོ་དེ་ལས་ནི་ག་རེ་སྲུང་སྐྱོབ་བྱེད་སྐུ་སྲུང་བ་ཚོ་རེད། ད་གང་ལྟར་འོ་སྲུང་མ་ལབ་ན་ཆེས་མང་པོ་ཡོད་རེད། བྱས་ཙང་ཕྱི་ནང་གི་འགལ་རྐྱེན་བར་ཆད་དུ་སོང་བ་སྲུང་བ་བྱེད་མཁན་གྱི་ད་གང་ལྟར་སྲུང་མ། འོ་ཆོས་སྐྱོང་སྲུང་མ་ལབ་དུས་ཙམ་པ་ལ་ཆོས་བྱེད་མཁན་ཚོ་ལ་ཆོས་ཚུལ་བཞིན་དུ་བྱེད་མཁན་ཚོ་ལ་བར་ཆད་མང་པོ་འགལ་རྐྱེན་བར་ཆད་མང་པོ་ཡོད་པ་སོང་ཙང་། དེ་སོང་ལ་པ་སྲུང་སྐྱོབ་བྱེད་མཁན་དེ་ལ་ད་སྲུང་མ་ཟེར་ལབ་ཡོད་རེད། འོ་དེ་སྲུང་མ་ལ་དེ་ད་དེ་འདྲ་ཅིག་ལ་ད་སྲུང་མ་དེ་ལ་འཇིག་རྟེན་པ་དང་འཇིག་རྟེན་ལས་འདས་པའི་སྲུང་མ་ཟེར་དུ་ཟེར། ད་ལྟ་ཚོགས་ཞིང་ནང་ལ་བཀོད་དེ་ག་ཚང་མ་འཇིག་རྟེན་ལས་འདས་པའི་སྲུང་མ་མ་གཏོགས་འཇིག་རྟེན་པའི་སྲུང་མ་ཚོ་གང་ཚོགས་ཞིང་ནང་ལ་བཀོད་ཡོད་མ་རེད། དཔེར་ན་རོ་ཚོགས་ཞིང་གི་ན་རྒྱལ་ཆེན་སྡེ་བཞི་ཚོ་གང་ཚོགས་ཞིང་འོག་ལ་མ་གཏོགས་ཀྱི་ཚོགས་ཞིང་སྒང་ལ་ཡང་བཀོད་མི་འདུག་བ། འོ་ཚོ་གང་འཇིག་རྟེན་པའི་སྲུང་མ་འོ་ད་ཆགས་ཡོད། རྒྱལ་ཆེན་སྡེ་བཞི་ཚོ། འོ་ད་དེར་བཤད་སྲུང་མ་ཟེར་དེ་འོ་ད་དེ་འདྲ་ཞིག་རེད་རོ། ད་མཁའ་འགྲོ་མ་ལབ་ན་ག་རེ་ད་མཁའ་འགྲོ་མ་ཟེར་དཔའ་མོ་ཟེར་འོ་ཚོ་ཡང་གཅིག་པ་རེད། མཁའ་འགྲོ་མ་དང་དཔའ་མོ་ཟེར་ན་རོ། གང་ལྟར་ཀྱི་སྔགས་ཉམས་སུ་ལེན་མཁན་གྱི་ད་ག་ད་སྔགས་ཀྱི་ཨ་ནི་ག་ཚོགས་ལམ་ནས་ཨ་ནི་ག་སངས་མ་རྒྱས་ཚུན་ཆད་ཀྱི་ཨ་ནི་ག་ར་འོ། གང་ལྟར་ག་ལ་བ་ད་ལྷ་མོ་ཡི་རྣམ་པ་བསྟན་ཏེ་ག་ཚོ་ཚང་མ་ལ་ད་མཁའ་འགྲོ་ག་རེ་ག་ལ་བ་ད་དཔའ་བོ་ལབ་ན་ད་གང་ལྟར་འདིར་བ་གསང་སྔགས་ཉམས་སུ་ལེན་མཁན་གྱི་ནི་ག་རེ་འོ་ཡ་ད་ཀྱི་ལྷ་ཕོ་ཡི་རྣམ་པ་བསྟན་ཏེ་མཁན་གང་ལྟར་ཕོ་ཡི་རིགས་སོང་ལ་ནི་ག་རེ་འོ་དཔའ་བོ་བྱས། མོ་ཡི་རིགས་སོང་དཔའ་མོ་ཟེར། དཔའ་མོ་ལབ་གི་རེད། མཁའ་འགྲོ་མ་ལབ་གི་རེད་ཟེར་ལ་ད་མཁའ་འགྲོ་མ་ཟེར་ཏེ། འོ་ད་ནི་ག་རེ། གསང་སྔགས་ཉམས་སུ་ལེན་མཁན་གྱི་ད་གང་ལྟར་ཚོགས་ལམ་གསང་སྔགས་ཀྱི་ལམ་ཚོགས་ལམ་རྒྱུད་ལ་བཤད་པ་ནས་བཟུང་སྟེ་ད་སངས་མ་རྒྱས་ཚུན་ཆད་ཀྱི་གང་ལྟར་མོ་ཡི་རྣམ་པ་བསྟན་ཏེ་ག་ཚང་མ་ལ་ནི་ག་རེ་འོ་ད་ནི་ག་རེ་མཁའ་འགྲོ་མ་ཟེར་ལ་ན་འོ་དུ་ལབ་ཀྱི་ཡོད་རེད། ཨ་ཡ། ཨ་ཡ་ད་དེ་ཡན་ཆད་ལ་ད་ཁ་སང་དྲི་བ་ལྔ་འོ་དུ་ད་ལན་ཕུལ་ཟིན་པ་ཡིན་ཟེར་བ། ད་དེ་ནི་ཁ་སང་མཚམས་དེ་ནི་མ་དུ་ཞུ་གི་ཡིན། ད་ཁ་སང་མཚམས་ནི་རེད་བ། འོ་ཡ་སྦྱོར་ཆོས་དྲུག་པ་གསོལ་འདེབས་བྱས། གསོལ་འདེབས་དེ་ལ་ཡང་དེ་ནི་ག་རེ། འོ་དོན་ཆེན་པོ་གསུམ་གྱི་སྒོ་ནས་གསོལ་འདེབས་ཟེར་ན་ཨ་ནི་ག་རེ་འོ་ཡ་ལམ་མཆོག་དགོངས་རེད་བ། གསོལ་འདེབས་ལམ་མཆོག་དགོངས་བཅས་ཀྱི་ཐོག་ནས་ཨ་ནི་ག་རེ་འོ་ཡ་ད་གསོལ་འདེབས་བྱ་དེ་འདྲ་དང་། དེ་ནས་བྱིན་རླབས་དཔུང་བཞི་གི་གསོལ་འདེབས་བྱ་དེ་འདྲ་དང་། དེ་ནས་ག་རེ་ཕུར་ཚུགས་གསོལ་འདེབས་ཟེར་ན་ད་ཁ་སང་ཕུར་ཚུགས་གསོལ་འདེབས་ཀྱི་འོ་ཚིག་དེ་ཕལ་ཆེར་དེ་མ་ཐ་མ་དེ་དེ་བ་ཞིག་སླེབས་སོང་བ། ད་ཁ་སང་ཕུར་ཚུགས་གསོལ་འདེབས་ཐ་མ་དེ་ལས། སྐུ་བཞི་དང་ད་ན་བདེ་ལམ་ནང་ལོགས་སྐུ་བཞི་བདག་ཉིད་བླ་མ་ལྷག་པའི་ལྷ། ཐུབ་དབང་རྡོ་རྗེ་འཆང་ལ་གསོལ་བ་འདེབས་ཟེར་ཏེ། འོ་ན་དེ། ཕུར་ཚུགས་གསོལ་འདེབས་ཀྱི་ཨ་ནི་ག་གསོལ་འདེབས་ཀྱི་ཚིག་དེ་ལ་འདུག་འདུག་བ། འོ་གསོལ་འདེབས་ཀྱི་ཚིག་དེ་ཡང་དེ་འདྲ་རེད། བླ་མ་དེ་སྐུ་བཞིའི་བདག་ཉིད་དུ་གསོལ་བ་འདེབས་ཡ་གཅིག་དང་སྐྱབས་གནས་ཀུན་འདུས་ཀྱི་བདག་ཉིད་དུ་མོས་ནས་གསོལ་བ་འདེབས་ཡ་དུ་ཟེར་གང་ལྟར་དོན་ཚན་རེ་གཉིས་ཆགས་ཀྱི་ཡོད་རེད། ད་བླ་མ་ཀུན་གྱི་བདག་ཉིད་དུ་གསོལ་བ་འདེབས་པ་དེ་ལས་ཚིག་རྐང་དང་པོ་དེ་གཉིས་ཀྱི་མདོར་བསྟན་བྱས། ཚིག་རྐང་ལྷག་མ་དེ་དྲུག་གིས་ནི་རྒྱས་པ་བཤད་ཀྱི་ཡོད་རེད། དཔེར་ན་རེད་བ། ཀུན་གྱི་བདག་ཉིད་བླ་མ་ལྷ་བུ་ལ། ཐུབ་དབང་རྡོ་རྗེ་འཆང་ལ་གསོལ་བ་འདེབས་ཟེར་དེ་མདོར་བསྟན་བྱས། ད་སྒྲིབ་བྲལ་ཆོས་སྐུའི་བདག་ཉིད་བླ་མ་ལ། ཐུབ་དབང་རྡོ་རྗེ་འཆང་ལ་གསོལ་བ་འདེབས། བདེ་ཆེན་ལོངས་སྐུའི་བདག་ཉིད་བླ་མ་ལ། ཐུབ་དབང་རྡོ་རྗེ་འཆང་ལ་གསོལ་བ་འདེབས། སྣ་ཚོགས་སྤྲུལ་སྐུའི་བདག་ཉིད་བླ་མ་ལ། ཐུབ་དབང་རྡོ་རྗེ་འཆང་ལ་གསོལ་བ་འདེབས་ཟེར། འོ་ཚིག་རྐང་དྲུག་དེ་རྒྱས་བཤད་རེད་བ། འོ་ད་ཀུན་གྱི་བདག་ཉིད་དུ་གསོལ་བ་འདེབས་པ་དེ་ལ་མདོར་བསྟན་དང་རྒྱས་བཤད་གཉིས་ཀྱི་ནང་ད་ཚིག་རྐང་དང་པོ་གཉིས་ཀྱི་མདོར་བསྟན་བྱས། ལྷག་མ་དྲུག་དེ་གི་རྒྱས་བཤད། འོ་མདོར་བསྟན་ཟེར་དུས་གང་ལྟར་རང་གི་ད་གང་ལྟར་སྤྱི་གཙུག་ལ་ད་ཡིག་མ་ཚོགས་ཞིང་མར་བསྡུ་ཚུལ་ནས་ཨ་ནི་ག་རང་གི་སྤྱི་གཙུག་ལ་ཨ་ནི་ག་རེ་འོ་ཡ་ད་བླ་མ་དུ་གསལ་བཏབ་ཡོད་རེད་བ། འོ་ད་དེ་རང་གི་སྤྱི་གཙུག་དེ་བླ་མ་དེ་ཀུན་གྱི་བདག་ཉིད་ཀྱི་ཨ་ནི་ག་རེ་འོ་ད་བླ་མ་ཡིན་ཟེར་ན་ཀུན་གྱི་བདག་ཉིད་ཀྱི་བླ་མ་ལྷ་བུའི་ལྷ་ཨ་ནི་ག་ཐུབ་པའི་དབང་པོ་ད་ལྟ་དེ་སྤྱི་གཙུག་གི་བླ་མ་དེ་ཨ་ནི་ག་རེ་འོ་དེ་བླ་མ་ཐུབ་པའི་དབང་པོ་གི་གང་ལྟར་འོ་དེ་ནི་གསལ་བཏབ་ཡོད་བ། འོ་ད་དེ་ནི་ད་རང་གི་སྤྱི་གཙུག་དུ་ཡོད་དེ་གི་ཨ་ནི་བླ་མ་ཐུབ་པའི་དབང་པོ་དེ་ཀུན་གྱི་བདག་ཉིད་ཡིན། སྐུ་བཞིའི་གོ་འཕང་མངའ་བསྡད་མཁན་གྱི་འོ་དེ་ནི་ག་རེ། འོ་ད་ཐུབ་པའི་དབང་པོ་ཐུབ་དབང་རྡོ་རྗེ་འཆང་ལ་གསོལ་བ་འདེབས་ཟེར་ལབ་ན་འོ་ད་དེ་གི་མདོར་བསྟན་བྱས། ད་སྒྲིབ་བྲལ་ཆོས་སྐུའི་བདག་ཉིད་བླ་མ་ལ་ཟེར་གང་ལྟར་ཚིག་རྐང་དྲུག་དེ་གི་རྒྱས་པ་བཤད་ཡོང་གི་རེད། རྒྱས་པ་ཟེར་དུས་ཙམ་པ་ད་སྐུ་བཞི་རེ་རེ་བཞིན་དུ་རེད་བ། སྒྲིབ་བྲལ་ཆོས་སྐུའི་བདག་ཉིད་བླ་མ་ལ། ཐུབ་དབང་རྡོ་རྗེ་འཆང་ལ་གསོལ་བ་འདེབས་ཟེར་ཙམ་པ་ད། ངོ་བོ་ཉིད་སྐུ་དང་ཡེ་ཤེས་ཆོས་སྐུ་རེད་བ། སྒྲིབ་བྲལ་ཟེར་བ་དེ་གི་ཨ་ནི་ག་རེ་འོ་ངོ་བོ་ཉིད་སྐུ་བྱས། ཆོས་སྐུ་ཟེར་བ་དེ་གི་ཡེ་ཤེས་ཆོས་སྐུ་བྱས་ནི་རེད་བ། འོ་དེ་གི་གང་ལྟར་ངོ་བོ་ཉིད་སྐུ་དང་ཡེ་ཤེས་ཆོས་སྐུ་གཉིས་ཀ་གི་བདག་ཉིད་ཀྱི་ནི་ག་རེ་བླ་མ་ལྷ་བུའི་ལྷ་ལ་ཨ་ནི་བླ་མ་ལྷ་བུའི་ལྷ་ཐུབ་དབང་རྡོ་རྗེ་འཆང་ལ་གསོལ་བ་འདེབས་ཟེར་འོ་ད་དེ་རེད། ད་དེ་གི་འོག་ལ་བདེ་ཆེན་ལོངས་སྐུའི་བདག་ཉིད་བླ་མ་ལ། ཐུབ་དབང་རྡོ་རྗེ་འཆང་ལ་གསོལ་བ་འདེབས་ཟེར་ཏེ། འོ་ད་དེ་ག་རེ་ལོངས་སྐུའི་བདག་ཉིད་དེ་ཨ་ནི་ག་རེ་འོ་ད། མོས་ནས་ཨ་ནི་ག་གསོལ་བ་བཏབ་བྱས། སྣ་ཚོགས་སྤྲུལ་སྐུའི་བདག་ཉིད་བླ་མ་ལ་ཟེར་སྤྲུལ་སྐུའི་བདག་ཉིད་དེ་བལྟས་ནས་ཨ་ནི་གང་ལྟར་ཐུབ་དབང་རྡོ་རྗེ་འཆང་ལ་གསོལ་བ་འདེབས། འོ་ད་དེ་བྱས་ཏེ་གང་ལྟར་བླ་མ་དེ་ཀུན་གྱི་བདག་ཉིད་ཀྱི་ཐོག་ནས་ཨ་ནི་གསོལ་བ་འདེབས་དེ་ལ་མདོར་བསྟན་དང་རྒྱས་བཤད་ཟེར་ན་འོ་ད་དེ་རེད། ཨ་ཡ། ད་དེ་ནས་བླ་མ་ཀུན་འདུས་བླ་མ་ལྷ་བུའི་ལྷ། ཐུབ་དབང་རྡོ་རྗེ་འཆང་ལ་གསོལ་བ་འདེབས་ཟེར། འོ་དེ་ནས་མར་ཨ་ནི་ག་རེ་སྐྱབས་གནས་ཀུན་འདུས་ཞེས་རོ། འོ་ད་སྐྱབས་གནས་ཚང་མ་སྐྱབས་གནས་ཀུན་འདུས་པའི་ཨ་ནི་ག་རེ་ངོ་བོ་ཐོག་ནས་རོ། སྐྱབས་གནས་ཀུན་འདུས་ངོ་བོ་ཐོག་ནས་གསོལ་འདེབས་བྱེད་ཡོད་རེད། འོ་དེ་གསོལ་འདེབས་དེ་ལ་ཡང་རྒྱས་བཤད་དང་དོན་བསྡུ་ཟེར། རྒྱས་པར་བཤད་པ་དང་དོན་བསྡུ་བ་གཉིས་ཀྱི་ཐོག་ནས། ད་རྒྱས་བཤད་དེ་ལ་ཚིག་རྐང་14་འདུག་བ། བླ་མ་ཀུན་འདུས་བླ་མ་ལྷ་བུའི་ལྷ། ཐུབ་དབང་རྡོ་རྗེ་འཆང་ལ་གསོལ་བ་འདེབས། ཡི་དམ་ཀུན་འདུས་བླ་མ་ལྷ་བུའི་ལྷ། ཐུབ་དབང་རྡོ་རྗེ་འཆང་ལ་གསོལ་བ་འདེབས། སངས་རྒྱས་ཀུན་འདུས་བླ་མ་ལྷ་བུའི་ལྷ། ཐུབ་དབང་རྡོ་རྗེ་འཆང་ལ་གསོལ་བ་འདེབས། དམ་ཆོས་ཀུན་འདུས་བླ་མ་ལྷ་བུའི་ལྷ། ཐུབ་དབང་རྡོ་རྗེ་འཆང་ལ་གསོལ་བ་འདེབས། དགེ་འདུན་ཀུན་འདུས་བླ་མ་ལྷ་བུའི་ལྷ། ཐུབ་དབང་རྡོ་རྗེ་འཆང་ལ་གསོལ་བ་འདེབས། མཁའ་འགྲོ་ཀུན་འདུས་བླ་མ་ལྷ་བུའི་ལྷ། ཐུབ་དབང་རྡོ་རྗེ་འཆང་ལ་གསོལ་བ་འདེབས། ཆོས་སྐྱོང་ཀུན་འདུས་བླ་མ་ལྷ་བུའི་ལྷ། ཐུབ་དབང་རྡོ་རྗེ་འཆང་ལ་གསོལ་བ་འདེབས་སོ། འོ་དེ་བར་དུ་ལས་ཚིག་རྐང་14་དེ་གས་ཨ་ནི་ག་རེ། སྐྱབས་གནས་ཀུན་འདུས་ཀྱི་ངོ་བོ་གི་ཨ་ནི་ག་ཀུན་འདུས་ཀྱི་ངོ་བོ་གི་ཐོག་ནས་གསོལ་འདེབས་དེ་ལ་རྒྱས་པར་བཤད་པ་རྒྱས་བཤད་དང་དོན་བསྡུ་གཉིས་ནང་རྒྱས་བཤད་བྱས། ད་དེ་ནས་སྐྱབས་གནས་ཀུན་འདུས་བླ་མ་ལྷ་བུའི་ལྷ། ཐུབ་དབང་རྡོ་རྗེ་འཆང་ལ་གསོལ་བ་འདེབས་ཟེར་དེ་དོན་བསྡུ། འོ་ཚོ་དོན་བསྡུས་ནས་འོ་ད་དུ་གསོལ་འདེབས་བྱེད་ཀྱི་ཡོད་རེད། འོ་ད་དེ་བར་དུ་ལས་ཕུར་ཚུགས་གསོལ་འདེབས་ཟེར་ལབ་ན་འོ་ད་ཕུར་ཚུགས་གསོལ་འདེབས་ཀྱི་ཚིག་འོ་ད་དུ་བྱས་ནས་འོ་ད་དེ་འདྲ་གི་ཐོག་ནས་ཕུར་ཚུགས་གསོལ་འདེབས་བྱེད་དགོས་ཡོད་རེད། འོ་ཡ། ད་འདི་ལས་ཕུར་ཚུགས་གསོལ་འདེབས་ལབ་དགོས་པ་ག་རེ་ཟེར་ན། ད་དེ་བཞིན་གང་ལས་རེད་བ། གསོལ་འདེབས་ལམ་མཆོག་སྒོ་འབྱེད་དང་དེ་ནས་བྱིན་རླབས་དཔུང་འཇུག་གི་གསོལ་འདེབས་གསུམ་ལ། གསོལ་འདེབས་སྔ་མ་དེ་གསུམ་སྐབས་སུ་ལས་གསོལ་བ་འདེབས་ས་གི་ཡུལ་སོ་སོ་བྱས་ནས་རེད་བ། དང་པོ་ག་རེ་ཟེར་ན། ཀྱི་ཆོས་འབྲེལ་དངོས་ཐོབ་ཀྱི་རྩ་བའི་བླ་མ་དེ་ལ་གསོལ་བ་བཏབ། ད་དེའི་རྗེས་སུ་ལས་ཨ་ནི་ག་རེ་ཚོགས་ཞིང་གི་གཙོ་བོ་བླ་མ་ཐུབ་པའི་དབང་པོ་ལ་གསོལ་བ་བཏབ། དེ་ནས་རྒྱ་ཆེན་སྤྱོད་བརྒྱུད་ཀྱི་བླ་མ་ལ་གསོལ་བ་བཏབ། དེ་ནས་ཟབ་མོ་ལྟ་བརྒྱུད་ཀྱི་བླ་མ་རྣམས་ལ་གསོལ་བ་བཏབ་ནས་རེད་བ། གསོལ་བ་འདེབས་ཡུལ་དེ་སོ་སོ་ར་བྱས་ནས་འོ་ད་གསོལ་བ་གཅིག་ལ་བཏབ་ཚར་བའི་རྗེས་ལ་ཡང་གཅིག་ལ་བཏབ། གཅིག་བཏབ་ཚར་བའི་རྗེས་ལ་གཅིག་ལ་བཏབ་བྱས་ནས་འོ་སོ་སོ་བ་བཏབ་པ་བྱས། ད་ན་འདི་ཕུར་ཚུགས་གསོལ་འདེབས་ཡི་སྐབས་སུ་ལས་ཨ་ནི་ག་རེ་སྐྱབས་གནས་མ་ལུས་པ་འདུས་པའི་བདག་ཉིད་ཨ་ནི་ག་བླ་མ་གཅིག་པུ། བླ་མ་དེ་ཨ་ནི་སྐྱབས་གནས་མ་ལུས་པ་འདུས་པའི་བདག་ཉིད་དུ་བལྟས་ནས་ད་བླ་མ་གཅིག་པུ་ལ་ནན་ཏན་བྱས་ནས་གསོལ་བ་བཏབ་ཀྱི་ཡོད་པ་སོང་ཙང་ཁོ་ལ་ནི་ཕུར་ཚུགས་གསོལ་འདེབས་ཟེར་ལབ་ན་རེད་བ། འོ་ད་གནད་གཅིག་ལ་ཕུར་པ་ར་མ་སོང་ན་གཅིག་ནན་ཏན་བྱས་ནས་མར་བརྡུང་བ་དེ་ནང་བཞིན་བྱས་ནས་རེད་བ། འོ་ད་བླ་མ་དེ་སྐྱབས་གནས་མ་ལུས་པ་འདུས་པའི་བདག་ཉིད་དུ་བལྟས་ནས་ཨ་ནི་ག་རེ་བླ་མ་དེ་ལ་ཕར་ནན་ཏན་བྱས་ནས་གསོལ་བ་བཏབ་དེ་ལ་ཕུར་ཚུགས་གསོལ་འདེབས་ཟེར་ལབ་ཀྱི་ཡོད་རེད། འོ་ཡ། ད་ནི་ཐུབ་དབང་རྡོ་རྗེ་འཆང་ལ་གསོལ་བ་འདེབས་ཟེར་ཕུར་ཚུགས་གསོལ་འདེབས་བྱས་ནས་ད་བདག་དང་དེ་ནས་མ་སེམས་ཅན་ཐམས་ཅད་ཨ་ནི་འཁོར་བ་སྐྱེས་ནས་རེད་བ། ད་གང་ལྟར་པའི་དུས་ཚོད་ཞག་ཐོག་མ་མེད་པ་ནས་ད་ལྟ་བར་དུ་འཁོར་བ་ནས་སྐྱེས་བྱས། འོ་ད་སྡུག་བསྔལ་དཔག་ཏུ་མེད་པ་མྱོང་བྱས་ནས་ཨ་ནི་སྡུག་བསྔལ་གསུམ་པ་རྒྱུན་རིང་པོ་ཤུགས་དྲག་པོ་སྡུག་བསྔལ་སྣ་ཚོགས་པ་ཞིག་མྱོང་བ་འདི། འོ་ད་ནི་ག་རེ། འོ་ད་དགེ་བའི་བཤེས་གཉེན་བསམ་པ་དང་སྦྱོར་བ་གཉིས་ཀྱི་སྒོ་ནས་ཚུལ་བཞིན་དུ་མ་བསྟེན་པ། འོ་ད་དེ་གི་ལན་དེ་འདུག་དེ་འདྲ་ཡིན་དུས་ད་ད་རེས་ཨ་ནི་བདག་དང་མ་སེམས་ཅན་ཐམས་ཅད་ཀྱིས་ཨ་ནི་ག་རེ་དགེ་བའི་བཤེས་གཉེན་དེ་ཨ་ནི་བསམ་སྦྱོར་གཉིས་ཀྱི་སྒོ་ནས་ཚུལ་བཞིན་དུ་བསྟེན་ནུས་པར་ཨ་ནི་ག་རེ། འོ་ད་ བླ་མ་ལྷས་བྱིན་གྱིས་བརླབ་ཏུ་གསོལ་ལོ་ཟེར་འོ་དུ་གསོལ་བ་བཏབ་ནས་ཨ་ནི་སྤྱི་བོ་བླ་མ་ལྷ་མོ་ད་རང་གི་ད་གི་སྤྱི་བོ་ལ་རོ་ག་ན་དེ་བླ་མ་ཐུབ་པའི་དབང་པོ་དུ་གསལ་ད་ཡ་རོ། འོ་དེ་དེ་འདྲའི་སྐུ་དེ་ལས་ད་དེ་གསོལ་བ་བཏབ་པ་དེ་གི་རྐྱེན་བྱས་ནས་ད་སྐུ་ལས་མར་བདུད་རྩི་སྣ་ལྔ་འོད་ཟེར་དང་བཅས་པ་མར་དུ་རྒྱུན་བྱུང་ནས་ཨ་ནི་རང་དང་རང་གི་མཐའ་འཁོར་ན་ཡོད་དེ་གི་སེམས་ཅན་འགྲོ་བ་རིགས་དྲུག་གི་སེམས་ཅན་དེ་ཐམས་ཅད་ཀྱི་ལུས་ལ་མར་ཞུགས། ལུས་དང་སེམས་ལ་ཞུགས་ནས་སྐྱེ་བ་ཐོག་མ་མེད་པ་ནས་བསགས་པའི་སྡིག་སྒྲིབ་ཐམས་ཅད་དང་ཁྱད་པར་དུ་ཡང་ཨ་ནི་ག་རེ་དགེ་བའི་བཤེས་གཉེན་བསམ་སྦྱོར་གཉིས་ཀྱི་སྒོ་ནས་ཚུལ་བཞིན་དུ་བསྟེན་ནུས་པ་ལ་ཨ་ནི་ག་རེ་འོ་ད་དགེ་བྱེད་ཀྱི་སྡིག་པ་དང་སྒྲིབ་པ་ནད་དང་གདོན་དང་བཅས་པ་དེ་ཐམས་ཅད་སྦྱངས། འོ་ད་དེ་སྦྱངས་ནས་ཨ་ནི་ག་ལུས་ཁོ་རང་པ་དྭངས་ཤིང་གསལ་བ་འོད་ཀྱི་རང་བཞིན་ཅན་དུ་གྱུར། ད་རང་བཞིན་སེམས་ཅན་ཐམས་ཅད་ཀྱི་རེ་བ་ལུས་དེ་དྭངས་གསལ་འོད་ཀྱི་རང་བཞིན་ཅན་དུ་གྱུར། ཨ་ནི་ཚེ་དང་བསོད་ནམས་ལ་སོགས་པའི་ཡོན་ཏན་ཐམས་ཅད་ཡང་འཕེལ་ཞིང་རྒྱས། འོ་ད་ཁྱད་པར་དུ་ཨ་ནི་དགེ་བའི་བཤེས་གཉེན་ཨ་ནི་བསམ་སྦྱོར་གཉིས་ཀྱི་སྒོ་ནས་ཚུལ་བཞིན་དུ་བསྟེན་ནུས་པའི་རྟོགས་པ་ཁྱད་པར་ཅན་རང་བཞིན་སེམས་ཅན་ཐམས་ཅད་ཀྱི་རྒྱུད་ལ་སྐྱེས་སོང་བསམ་བྱས་ན་འོ་ད་དེའི་གནས་སྐབས་སུ་བསམ་བློ་ནང་ལ་འོ་ད་དུ་བསམ་བློ་དུ་གཏོང་དགོས་པ་རེད། ཕུན་སུམ་ཚོགས་པ་བྱེད་པའི་སྐབས་སུ་ལས་འོ་ད་དུ་བསམ་བདུད་རྩི་འབེབས་སྦྱང་བསམ་དུ་གཏོང་དགོས་པ་རེད། འོ་ཡ། ད་དེ་ཡན་ཆད་ལ་ཨ་ནི་ག་ད་སྦྱོར་བའི་ཆོས་དྲུག་ཀྱང་ཆ་ཚང་རྫོགས་རེད། ད་སྦྱོར་བའི་ཆོས་དྲུག་ད་ཡིན་ནི་མ་ཟེར་ཏེ། བདེ་ལམ་གྱི་མ་རྩ་བའི་ས་བཅད་བྱས་ན་འདི་ཡིན་པ། ལམ་གྱི་རྩ་བ་བཤེས་གཉེན་བསྟེན་ཚུལ་དང་བསྟེན་ནས་བློ་ཇི་ལྟར་སྦྱང་བའི་རིམ་པ་ཟེར་དུ་གཉིས་བྱས། ད་ལམ་གྱི་རྩ་བ་བཤེས་གཉེན་བསྟེན་ཚུལ་དེ་ལ་ཡང་ཐུན་གྱི་ངོ་བོ་ལ་ཇི་ལྟར་བྱ་བ་དང་ཐུན་མཚམས་སུ་ཇི་ལྟར་བྱ་བ་ཟེར་གཉིས་བྱས། ད་ཐུན་གྱི་ངོ་བོ་ལ་ཇི་ལྟར་བྱ་བ་དེ་ལ་ཨ་ནི་སྦྱོར་བ་དང་དངོས་གཞི་མཇུག་གསུམ་ནང་ད་དེ་ཡན་ཆད་ལ་སྦྱོར་བ་ཚར་རེད་ཟེར། ད་སྦྱོར་བ་སྦྱོར་བའི་ཆོས་དྲུག་ད་གཉིས་པ་དངོས་གཞིའི་སྐོར་སླེབས་ཡོད་རེད་ཟེར་བ། འོ་ད་དཔེར་ན་རེད་བ་ལམ་གྱི་རྩ་བ་བཤེས་གཉེན་བསྟེན་ཚུལ་གྱི་ཨ་ནི་ག་རེ་སྒོམ་འདྲ་ཅིག་ཉམས་ལེན་འདྲ་རེད་བ། སྒོམ་ཉམས་ལེན་འདྲ་བྱེད་པའི་སྐབས་སུ་ལ་ཨ་དེ་ལས་ཐུན་དང་ཐུན་མཚམས་གཉིས་བྱས་ནས་ད་ཐུན་གྱི་རིང་དེ་ལ་ཨ་ནི་ག་འདྲ་བྱེད་དགོས་རེད་ན། ཐུན་གྱི་རིང་དེ་ལ་སྦྱོར་བ་དང་དངོས་གཞི་དང་མཇུག་གསུམ་བྱས་ན་རེད་བ། ད་དངོས་གཞི་ལམ་གྱི་རྩ་བ་བཤེས་གཉེན་བསྟེན་ཚུལ་ལ་དམིགས་རྣམ་མ་བྱུང་སྔོན་དེ་སྔོན་འགྲོ་ན་ད་སྦྱོར་བ་དེ་ལ་ཨ་ནི་ག་རེ་སྦྱོར་བའི་ཆོས་དྲུག་འོ་ད་དེ་ཚོ་དགོས་ཀྱི་ཡོད་རེད་ཟེར་ལ། ད་དེ་ཡན་ཆད་ལ་སྦྱོར་བའི་ཆོས་དྲུག་ཆོས་དྲུག་དེ་ད་ད་ལམ་དེ་བཤེས་གཉེན་བསྟེན་ཚུལ་ལ་སྦྱར་མ་གཏོགས་ཀྱི་དེ་ཚོ་འོ་ཚང་མ་རེད་བ། ད་དལ་འབྱོར་དོན་ཆེན་རྙེད་དཀའ་འཆི་བ་མི་རྟག་པ་སྐྱབས་འགྲོ་ལས་འབྲས་ལ་སོགས་པ་འོ་ད་ནས་མ་ཡོངས་རྫོགས་ལ་མ་ཐུག་ས་སྦྱོར་བའི་ཆོས་དྲུག་ཏུ་མ་ཁེལ་དགོས་རེད་མ་གཏོགས་ཀྱི་ད་དེ་ཚོ་འོ་ལ་ཡང་ཤང་ཡོད་གསུངས་པ་རེད། དེ་ནི་ད་སྦྱོར་བའི་ཆོས་དྲུག་དེ་དཔེ། དངོས་གཞི་སྒོམ་ཉམས་ལེན་ག་འདྲ་ཅིག་བྱས་པ་ན་དེ་སྔོན་དུ་འགྲོ་དགོས་ཀྱི་ཡོད་པ། འོ་ད་གང་ལྟར་འོ་ད་དེ་འདྲ་ཡི་ཆ་ནས་ཨ་ནི་སྦྱོར་བའི་ཟེར་སྦྱོར་བའི་ཆོས་ཟེར་ལབ་ན་འོ་ད་དེ་ལབ་ཀྱི་ཡོད་རེད། དེ་ཡིན་དུས་ད་སྦྱོར་ཆོས་དྲུག་པོ་དེ་ཨ་ནི་ག་རེ་ཤེར་ཕྱིན་གྱི་མདོ་ཡི་དགོངས་པ་ཁྱོག་ཡོད་རེད། དེ་ག་ནང་བཞིན་རྗེ་བཙུན་བྱམས་པ་མགོན་པོའི་གསུང་མངོན་རྟོགས་རྒྱན། མངོན་རྟོགས་རྒྱན་རོ། མངོན་རྟོགས་རྒྱན་དང་དེ་ཡི་འགྲེལ་པ་མངོན་རྟོགས་རྒྱན་རྩ་འགྲེལ་དང་། འོ་དེ་ཚོ་ཚང་མ་གི་ནི་ག་རེ་མན་ངག་ཆགས་ཀྱི་ཡོད་རེད། འོ་ད་དེ་ཙམ་མ་ཟད་ཨ་ནི་ཚོགས་བསགས་སྒྲིབ་པ་སྦྱོང་བ་གི་གནད་ཚང་མ་ཨ་ནི་ག་རེ་འོ་ད་སྦྱོར་ཆོས་ནང་སྦྱོར་བའི་ཆོས་ནང་འདུ་ཡོང་གི་རེད། ཚོགས་བསགས་སྒྲིབ་སྦྱང་བྱས་པ་དང་མཉམ་དུ་ཨ་ནི་ག་རེ་ཞར་ལས་ལམ་ཡོངས་རྫོགས་ལ་བློ་སྦྱང་བ་དེ་ཡང་ཆགས་ཡོང་གི་རེད། དེ་ཡིན་དུས་ག་རེ་འོ་ད་ཁོ་སྦྱོར་བའི་ཆོས་ཟེར་སྦྱོར་ཆོས་ཟེར་སྦྱོར་བ་ཟེར་དེ་ལ་ཕར་གལ་ཆུང་ཆུང་བྱས་ནས་རོ། ཁོ་ལ་སྣང་ཆུང་བྱས་ནས་འོ་ད། དེ་གལ་ཆུང་ཆུང་བྱས། དངོས་གཞི་དེ་ལ་ཡང་ཅིག་ཁ་ཆོས་གཞན་དག་ཟབ་མོ་ཅིག་ཉམས་སུ་ལེན་རྒྱུ་ཡོད་བསམ་ནས་འོ་ད་དེ་འདྲས་མི་བྱེད་པ་བྱས། འོ་ད་དངོས་གཞི་གི་ཉམས་ལེན་དེ་གནད་དུ་འགྲོ་མི་འགྲོ་དེ་སྦྱོར་བ་ལ་རག་ལས་ཀྱི་ཡོད་རེད། དེ་ཡིན་དུས་ག་རེ་སྦྱོར་བ་དེ་གནད་དུ་སོང་ཡག་པོ་ཅིག་ཆགས་སོང་ན་ཨ་ནི་དངོས་གཞིའི་སྐབས་སུ་ལ་ཡང་དཔེ་མ་ཆུ་འདྲ་མ་ན་ཆུ་མ་འགྲོ་ས་གི་ད་ང་ད་ཡུར་བ་རོ། ཆུ་འགྲོ་ས་གི་ཡུར་བ་དེ་ཕར་བདེ་པོ་ཡོད་སོང་ན་ཨ་ནི་དེ་ལ་དཔེ་ཆུ་དེ་དཔེ་འབད་བརྩོན་མེད་པ་ཐོག་ནས་དེ་འགྲོ་ཐུབ་ཀྱི་ཡོད་རོ། འོ་ད་དེ་ནང་བཞིན་བྱས་ནས་དངོས་གཞི་གི་ཉམས་རྟོགས་འོ་ནི་ག་རེ་སྦྱོར་བའི་ཆོས་དེ་ཡག་པོ་ཅིག་ཉམས་ལེན་ཐུབ་པ་ཡིན་ན་ད་དངོས་གཞི་གི་ཉམས་ལེན་འོ་ད་ནི་ག་རེ་ག་འདྲས་ཅིག་བྱས་པ་ན་ཉམས་རྟོགས་ཚོ་གང་ག་ཨ་ནི་ག་རེ་འོ་ད་ལས་སླ་པོ་ཐོག་ནས་བཤད་ཡོང་བ་གི་འོ་ད་དེ་གསུང་གི་ཡོད་རེད། དེ་ཡིན་ནི་ག་རེ་སྦྱོར་བའི་ཆོས་དེ་ལ་དཔེ་གལ་ཆེན་པོ་བརྩི་བྱས་ན་འོ་ད་དེ་བྱེད་དགོས་ཀྱི་ཡོད་རེད་ཟེར་འོ་ད་དེ་རེ་གསུང་ཡོང་འདུག་ཟེར། ཨ་ཡ། ད་དེ་ནས་ག་ལ་གཉིས་པ་དངོས་གཞི་ལ་ཟེར། ད་བདེ་ལམ་ནང་ལ་རོ། འོ་ད་བདེ་ལམ་གྱི་མཚམས་གཉིས་པ་དངོས་གཞི་ལ་གཉིས་ཟེར་རོ། འོ་ཡ། ད་གཉིས་པ་དངོས་གཞི་དེ་ལ་ས་བཅད་གཉིས་བྱས་ནས་ད། བསམ་པས་བསྟེན་ཚུལ་དང་སྦྱོར་བས་བསྟེན་ཚུལ་ཟེར་ལ་དང་། འོ་ཡ། ད་ལམ་གྱི་རྩ་བ་བཤེས་གཉེན་བསྟེན་ཚུལ་ལ་བློ་སྦྱང་འོང་དུས་ཙམ་པ་ལས་ད་དངོས་གཞི་གི་ད་ག་ན་ཉམས་ལེན་དེ་ལ། འོ་ད་བསམ་པས་བསྟེན་ཚུལ་དང་སྦྱོར་བས་བསྟེན་ཚུལ་དུ་གཉིས་བྱས། བསམ་པས་བསྟེན་ཚུལ་དེ་ལ་ཡང་ཨ་ནི་རྩ་བ་དད་པ་སྦྱང་བ་དང་བཀའ་དྲིན་རྗེས་སུ་དྲན་ཏེ་གུས་པར་བྱ་བ་ཟེར་ལ་ན་འོ་ད་དུ་གཉིས་བྱས། རོ། འོ་ཡ། ད་བསམ་པས་བསྟེན་ཚུལ་ལ་དེ་སོ་སོ་གི་བསམ་པ་ནང་ལོགས་ཨ་ནི་ག་རེ་དེ་བཤེས་གཉེན་བསྟེན་ཚུལ་དེ་བྱས། སྦྱོར་བས་བསྟེན་ཚུལ་ལ་དེ་ད་སྦྱོར་བ་ལུས་དང་ངག་གི་ཐོག་ནས་ཨ་ནི་ག་རེ་འོ་ད་བཤེས་གཉེན་ལ་བསྙེན་བཀུར་བྱེད་ཚུལ་དེ་འོ་ད་དེ་གསུང་གི་ཡོད་རེད་བ། དེ་ཡིན་ན་ད་དང་པོ་བསམ་པས་བསྟེན་ཚུལ་ལ་དེ་ཙམ་པ་ལས། བསམ་པས་བསྟེན་ཚུལ་དེ་ལ་རྩ་བ་དད་པ་སྦྱང་བ་དང་བཀའ་དྲིན་རྗེས་སུ་དྲན་ཏེ་གུས་པ་བྱ་བ་ཟེར་ན། འོ་ད་དད་པ་སྦྱང་བ་དང་ཨ་ནི་ག་རེ། འོ་ཡ་གུས་པ་སྦྱང་ཡ། འོ་ད་དད་པ་སྦྱང་བ་དེ་ཙམ་པ་ལས་ད་གང་ལྟར། བླ་མ་དེ་སྐྱོན་ཀུན་ཟད་ཡོན་ཏན་ཀུན་ལྡན། འོ་ན་ག་སངས་རྒྱས། འོ་ད་སངས་རྒྱས་རང་མཐོང་བ་བྱུང་ཟེར་ན་ཨ་ནི་ག་རེ། འོ་ད་དད་པ་དེ་ཤུགས་ཆེན་པོ་སླེབས་ཀྱི་ཡོད་རེད། དེ་ཡིན་ན་རྩ་བ་དད་པ་སྦྱང་བ་ཟེར་ན་ནི་རེད། ད་དད་པ་སྦྱང་བ་འདི་ད་བླ་མ་སངས་རྒྱས་ཡིན་པ་དེ་ཨ་ནི་ག་རེ། འོ་ད་དེ་སུ་ལུང་དང་རིགས་པ། འོ་ད་དེ་འདྲ་གི་ཐོག་ནས་བསམ་བློ་བཏང་སྒྲུབ་བྱས་ནས་བླ་མ་སངས་རྒྱས་ཀྱི་མཐོང་ཐུབ་པ་བྱུང་ཟེར་ན། འོ་དེ་ནི་ག་རེ་དེ་བླ་མ་ལ་དཔེ་དད་པ་ཤུགས་ཆེན་པོ་ཞེ་པོ་ཅིག་སྐྱེ་ཡོང་བ་རེད། དད་པ་ཤུགས་ཆེན་པོ་དེ་གི་ཐོག་ནས་ཨ་ནི་ག་ད་རང་གི་རྒྱུད་ལ་ཨ་ནི་ག་རེ། འོ་ད་བྱིན་རླབས་འཇུག་ཡོང་གི་རེད་བ། འོ་ད་དེ་ནི་རྩ་བ་དད་པ་སྦྱང་ཟེར་བ་ད་དེ་རེད། ད་བཀའ་དྲིན་རྗེས་སུ་དྲན་ཏེ་གུས་པ་བྱ་བ་ལ་དེ་ཙམ་པ་ལས། ད་བླ་མའི་གི་བཀའ་དྲིན་རེད་བ། འོ་ད་བླ་མ་གི་བཀའ་དྲིན་ད་སོ་སོ་ལ་དེ་ག་ད་ཀྱི་དྲིན་ཆེ་བ་ག་འདྲ་ཡོད་མ་ན་དེ་སོང་བླ་མའི་བཀའ་དྲིན་ཚུར་ག་ན་ཡང་ནས་ཡང་དུ་དྲན་བྱས། འོ་ད་དེ་འདྲ་གི་དྲན་པ་ཡིན་ན་ཨ་ནི་བླ་མ་ལ་གུས་པ་དེ་སླེབས་ཡོད་རེད། གང་ལྟར། གུས་པའི་བློ་དེ་སླེབས་ཡོད་རེད། འོ་ད་དེ་ཡིན་དུས་བཀའ་དྲིན་རྗེས་སུ་དྲན་ཏེ་གུས་པ་བྱ་བ་ཟེར་ལ་ནི། འོ་ད་དུ་བསམ་པས་བསྟེན་ཚུལ་དེ་ལ་ས་བཅད་གཉིས་བྱས་ན་འོ་ད་དུ་རེད། འོ་ཡ། ད་དང་པོ་རྩ་བ་དད་པ་སྦྱང་བ་ཟེར། ད་རྩ་བ་དད་པ་སྦྱང་བ་འདི་ཙམ་པ་ལ་ད་ག་འདྲ་སྦྱང་དགོས་ཟེར་ན། ད་དེ་རེད་བ། དང་པོ་ནས་ཟེར་བ་ད་དེ་ལ་ནང་ལོགས། བླ་མ་ཐུབ་པའི་དབང་པོའི་ཐུགས་ཀ་ནས་རང་ལ་དངོས་སུ་ཆོས་འབྲེལ་ཡོད་པའི་བླ་མ་རྣམས་སྤྲོས་ཏེ། མདུན་གྱི་ནམ་མཁར་བཞུགས་པ་ལ་དམིགས་ནས། བདག་གི་དགེ་བའི་བཤེས་གཉེན་འདི་རྣམས་སངས་རྒྱས་དངོས་ཡིན་ཏེ་ཟེར་ལ་ནི། འོ་ཡ། ད་ནི་ག་རེ་རྩ་བ་དད་པ་སྦྱང་བ་འདི་ཙམ་པ་ད་འདི་རེད་འདུག་ད་ད་གི་ཡི་གེ་སྦྱོར་ཆོས་དྲུག་པ་ད་གང་ལྟར་གསོལ་འདེབས་བྱས་ནས། ད་ཕུར་ཚུགས་གསོལ་འདེབས་བྱས་པའི་སྐབས་ལ་ད་གང་ལྟར་ཚོགས་ཞིང་གང་ག་ཚུར་བསྡུས། ཨ་ནི་རང་གི་སྤྱི་བོ་ལས་ཨ་ནི་ག་རེ་ཀྱི་བླ་མ་ཐུབ་པའི་དབང་པོ་གཅིག་གཅིག་པུ་ཡོད་པ། འོ་ད་དེ་ལས་ཕུར་ཚུགས་གསོལ་འདེབས་བྱས། ད་ཕུར་ཚུགས་གསོལ་འདེབས་བྱས་ཚར་བའི་རྗེས་ལས་ནི་ག་རེ། རང་གི་སྤྱི་བོ་ལ་ཡར་དགོངས་དེ་གི་བླ་མ་ཐུབ་པའི་དབང་པོ་དེ་གི་ཐུགས་ཀ་ནས་ཟེར། རང་གི་སྤྱི་བོའི་རེད་བ། བླ་མ་ཐུབ་པའི་དབང་པོ་དེ་གི་ཐུགས་ཀ་ནས་ཨ་ནི་བར་དུ་ཟེར། ད་རང་ལ་དངོས་སུ་ཆོས་འབྲེལ་ཡོད་པའི་བླ་མ་རྣམས་སྤྲོས་ཏེ་ལ་དེ་ཙམ་པ་རང་གི་སྤྱི་བོའི་བླ་མ་ཐུབ་པའི་དབང་པོ་དེ་གི་ཐུགས་ཀ་ནས་ཕར་འོད་ཟེར་ཅིག་འཕྲོས་ནས། འོད་ཟེར་དེ་གི་སྣེ་ལས་ཨ་ནི་ག་རེ། ད་རང་ལ་ཆོས་འབྲེལ་ཡོད་མཁན་གྱི་བླ་མ། འོ་ད་གང་ལྟར། ཆོས་འབྲེལ་དངོས་ཐོབ་ཀྱི་བླ་མ་རེད་བ། ད་གང་ལྟར་ཆོས་མང་ཉུང་ག་རེ་ཞུས་ན་ཁྱད་མ་རེད། ཁྱད་གང་ཡོད་མ་རེད་བ། ཆོས་འབྲེལ་དངོས་ཐོབ་ཀྱི་བླ་མ་ཚིག་གཅིག་རེད་བ། ཚིགས་བཅད་གཅིག་ཉན་པ་ཡན་ཆད་ཀྱི་བླ་མ་དེ་ཐམས་ཅད་མ་ཚང་བ་མེད་པ་ཚང་མ་འདུག་སེ་ཡ་གསལ་བཏབ་དགོས་པ་རེད་ད། རེད་བ། དང་པོ་དངོས་ལ་རེད་བ། བླ་མ་ཐུབ་པའི་དབང་པོའི་ཐུགས་ཀ་ནས་རང་ལ་དངོས་སུ་ཆོས་འབྲེལ་ཡོད་པའི་བླ་མ་རྣམས་སྤྲོས་ཏེ། ད་རང་ལ་ཆོས་འབྲེལ་ཡོད་མཁན་བླ་མ་ག་ཚོད་ཡོད་ན། 10 20 30། འོ་ 100 200་ག་ཚོད་ཡོད་པ་ཡིན་ན་དེ་ཐམས་ཅད་ཨ་ནི་ག་རང་གི་སྤྱི་བོའི་བླ་མ་ཐུབ་པའི་དབང་པོ་དེ་གི་ཐུགས་ཀ་ལ་ཕར་འོད་ཟེར་འཕྲོས་བྱས། འོད་ཟེར་གྱི་སྣེ་མོ་ལ་འདུག་སེ་ད་གང་ལྟར་ཆོས་འབྲེལ་དངོས་ཐོབ་ཀྱི་བླ་མ་ག་ཚོད་ཡོད་པ་ཡིན་ན་དེ་གཅིག་ཀྱང་མ་ལྷག་པ་བྱས་ན། འོ་དེ་ནི་ག་རེ་ཡ་གསལ་བཏབ་དགོས་ཀྱི་རེད་ད། རེད་བ། འོ་ཡ། རང་ལ་དངོས་སུ་ཆོས་འབྲེལ་ཡོད་པའི་བླ་མ་རྣམས་སྤྲོས་ཏེ་མདུན་གྱི་ནམ་མཁར་བཞུགས་པ་ལ་དམིགས་ནས་ཟེར། འོ་ད་བླ་མ་དེ་ཚོ་གང་ག་ཨ་ནི་རང་ལ་ཚུར་གྱི་ཞལ་ཚུར་ཕྱོགས་བསྡད་མཁན། འོ་ད་གང་ལྟར་འོ་ད་མདུན་གྱི་ནམ་མཁར་བཞུགས་པ་དེ་ལ་དམིགས་ནས། དེ་ནས་ག་རེ། འོ་ད་བླ་མ་དེ་ཐམས་ཅད་ཨ་ནི་སངས་རྒྱས་དངོས་ཡིན་ཟེར་ལ། ད་སངས་རྒྱས་དངོས་རེད་ཟེར། ད་སངས་རྒྱས་དངོས་ཡིན། ད་སངས་རྒྱས་དངོས་ཡིན་པ་དེ་ད་བསྒྲུབ་བྱ་རེད་བ། ད་དེ་སྒྲུབ་བྱེད་ཀྱི་རིགས་པ་བཀོད་དགོས་རེད་ད། སངས་རྒྱས་དངོས་རེད། སངས་རྒྱས་དངོས་ཡིན་ཏེ་དེ་ནི་ག་རེ་ལུང་འདི་འདྲ་ཡོད་རེད། རིགས་པ་འདི་འདྲ་ཡོད་རེད་ཟེར་ལ་ན་རེད་བ། འོ་ད་དེ་སྒྲུབ་ཡོད་རེད། དེ་ནི་ད་ནང་འདི་གདན་ལ་ནང་ལ་རེད་བ། མདུན་གྱི་ནམ་མཁར་བཞུགས་པའི་བླ་མ་ལ་དམིགས་ནས། བདག་གི་དགེ་བའི་བཤེས་གཉེན་འདི་རྣམས་སངས་རྒྱས་དངོས་ཡིན་ཏེ་ཟེར་ལ་ན། འོ་སངས་རྒྱས་དངོས་གནས་རེད་ཟེར་ག་ད། ད་སངས་རྒྱས་དངོས་གནས་ཡིན་ཏེ་ད་སྒྲུབ་བྱེད་ག་རེ་བཀོད་དགོས་ཟེར་ན། ཡང་དག་པར་རྫོགས་པའི་སངས་རྒྱས་ཀྱིས་རྒྱུད་སྡེ་རིན་པོ་ཆེ་རྣམས་སུ་རྒྱལ་བ་རྡོ་རྗེ་འཆང་གིས་སྙིགས་མའི་དུས་སུ་དགེ་བའི་བཤེས་གཉེན་གྱི་སྐུ་ཡི་རྣམ་པ་བསྟན་ནས་འགྲོ་བའི་དོན་མཛད་པར་གསུངས་པ་བཞིན་དུ། བདག་གི་དགེ་བའི་བཤེས་གཉེན་འདི་རྣམས་ཀྱང་སྐུ་ཡི་རྣམ་པ་ཐ་དད་དུ་བསྟན་པ་ཙམ་མ་གཏོགས། རྒྱལ་བ་རྡོ་རྗེ་འཆང་གིས་བདག་ཅག་སངས་རྒྱས་དངོས་སུ་མཐོང་བའི་སྐལ་བ་མེད་པ་རྣམས་རྗེས་སུ་བཟུང་བའི་ཕྱིར་དུ་དགེ་བའི་བཤེས་གཉེན་གྱི་སྐུ་ཡི་རྣམ་པ་བསྟན་པ་ཡིན་པར་འདུག་པས་སོ། འོ་ད་དེར་རྒྱུ་མཚན་དེར་ད། ད་ནི་ག་རེ་ཆོས་འབྲེལ་དངོས་ཐོབ་ཀྱི་བླ་མ་ཚོ་གང་ག་གསལ་བཏབ་ན་ད་དེ་ཐམས་ཅད་སངས་རྒྱས་རེད་ཟེར། ད་སངས་རྒྱས་ཡིན་ཏེ་སངས་རྒྱས་ཡིན་པའི་རྒྱུ་མཚན་ག་རེ་ཟེར་ན། ཨ་ནི་སངས་རྒྱས་རང་གིས་རེད་བ། རྒྱལ་བ་རྡོ་རྗེ་འཆང་རང་གིས་ཨ་ནི་མ་འོངས་སྙིགས་མའི་དུས་སུ་ལས་ཨ་ནི་ག་རེ་ང་དགེ་བའི་བཤེས་གཉེན་གྱི་རྣམ་པ་བསྟན་ནས་ཨ་ནི་ག་རེ་སེམས་ཅན་གྱི་འགྲོ་དོན་བྱེད་ཀྱི་ཡིན་ཟེར་གསུངས་ཡོད་རེད། འོ་ད་འདི་གསུངས་པ་ནང་བཞིན་བྱས་ནས་ཨ་ནི་ག་རེ་འོ་ད་ཀྱི་རང་ལ་དཔེ་རེད་བ་གང་ལྟར་ཀྱི་པ་ཆོས་དངོས་སུ་གནང་མཁན་གྱི་དགེ་བའི་བཤེས་གཉེན་འདི་ཚོ་གང་ག་ཡང་ཨ་ནི་སྐུ་ཡི་རྣམ་པ་མི་འདྲ་མི་འདྲ་བསྟན་པ་ཙམ་མ་གཏོགས་ཀྱི་དོན་ལ་དངོས་གནས་ད་ལྟ་རྒྱལ་བ་རྡོ་རྗེ་འཆང་དངོས་གནས་ད་སངས་རྒྱས་དངོས་གནས་ཡིན། དངོས་གནས་རེད་དེ་ཡོད་རེད། ད་ཡིན་ན་ཡང་སངས་རྒྱས་དངོས་གནས་རེད་དེ་ཡོད་རེད་དེ། ཡིན་ན་ད་ང་རང་ལ་ད་ལྟ་སངས་རྒྱས་དངོས་སུ་མཇལ་བའི་སྐལ་བ་ཙམ་མེད་པ་སོང་ཙང་ཨ་ནི་ག་རེ་འོ་ད་ ང་རྗེས་སུ་བཟུང་བ་ཞེས་དེ་ལས་ཨ་ནི་ག་རེ་ཐ་མལ་པ་ཨ་ནི་ག་རེ་བླ་མ་གི་རྣམ་པ་བསྟན་བྱས། འོ་ད་ཐ་མལ་པ་སྐུ་ཡི་རྣམ་པ་བསྟན་པ་ཆགས་ཏེ་འདུག་དེ་ཡིན་དུས་ད་དེ་སངས་རྒྱས་རང་ཡིན་པ་ཐག་ཆོད་དེ་འདུག་གང་ལྟར་སངས་རྒྱས་ཡིན་ཏེ། རྒྱལ་བ་རྡོ་རྗེ་འཆང་གིས་ཨ་ནི་ག་རེ་ལུང་ནང་ལ་འདི་གསུངས་ཡིན་འདུག་ཟེར་ལབ་ན། འོ་ད་འགྲེལ་བཤད་དུ་སྐོར་གི་ཡོད་རེད་ད། འོ་ཡ། འོ་ཡ། འོ་ད་དེ་རེད། བྱས་ཙང་ད་དེ་རྒྱལ་བ་རྡོ་རྗེ་འཆང་གིས་ཨ་ནི་ག་རེ། མ་འོངས་སྙིགས་མའི་དུས་སུ་ལ་དགེ་བའི་བཤེས་གཉེན་གྱི་རྣམ་པ་བསྟན་ནས་ཨ་ནི་ག་རེ་འགྲོ་བའི་དོན་མཛད་ཀྱི་ཡིན་ཟེར། འོ་ད་རྒྱལ་བ་རྡོ་རྗེ་འཆང་རང་གིས་གསུངས་ཡོད་རེད་ཟེར། ད་གསུང་ག་གསུངས་ཡོད་རེད་ཟེར་ན། དེ་ནི་ག་རེ་འདི་གསུངས་རེད་ད། བརྟག་གཉིས་དང་གུར་དང་། འོ་ད་དཔེར་ན་བརྟག་གཉིས་ནང་ལ་འདིར་གསུངས་ཡིན་དོ། ཕྱི་མའི་དུས་སུ་གྱུར་པ་ན། ང་ཉིད་སློབ་དཔོན་གཟུགས་ཀྱི་སྐུ་ཟེར་བ་དང་། ཨ་ནི་ག་རེ་འོ་ཡ་གུར་ནང་ལོགས། གང་ཉིད་རྡོ་རྗེ་སེམས་དཔའ་ཡི། དེ་ཉིད་སློབ་དཔོན་གཟུགས་སུ་མཛད། སེམས་ཅན་ཕན་གདགས་དམིགས་ནས་ནི། ཐ་མལ་པ་ཡི་གཟུགས་སུ་གནས་ཟེར་བ་དེ་འདྲ་དང་། ད་གཞན་ཨ་ནི་ག་རེ། ལྔ་བརྒྱ་ཐ་མར་གྱུར་པ་ན། ང་ཉིད་སློབ་དཔོན་གཟུགས་སུ་མཛད། ང་ཡི་སྙན་དུ་ཡིད་ཆེས་ལ། དེ་ཚེ་དེ་ལ་གུས་པ་བྱེད་ཟེར། འོ་ད་རྒྱལ་བ་རྡོ་རྗེ་འཆང་གི་གསུང་། འོ་ད་གསུང་དུ་གསུང་ནང་ལོགས་ཨ་ནི་ག་རེ་འོ་ད་མ་འོངས་སྙིགས་མའི་དུས་སུ་ལ་རོ། འོ་ཡ། ཡ་མ་འོངས་སྙིགས་མ་ལྔ་བདོ་བའི་དུས་སུ་ལ་ཨ་ནི་ག་རེ་འོ་ཡ། གདུལ་བྱ་དེ་སོང་ཨ་ནི་སྐལ་བ་ཤིན་ཏུ་དམན་པ་སོང་ཙང་ཆོས་སྐུ་སྤྲུལ་སྐུ་ཡི་རྣམ་པ་བསྟན་ན་ཨ་ནི་དེ་སོང་མཇལ་ཐུབ་ཀྱི་ཡོད་མ་རེད་དེ། མཇལ་ཐུབ་ཀྱི་མེད་པ་སོང་ཙང་ཨ་ནི་ག་རེ་འོ་ད་དེ། སངས་རྒྱས་མཇལ་མ་སོང་ཙང་ནི་སེམས་ཕམ་བྱེད་དགོས་ཀྱི་མ་རེད། འོ་ད་དེའི་སྐབས་ལ་ཨ་ནི་ག་རེ་འགྲོ་བ་དེ་སོང་དང་སྐལ་བ་མཉམ་པ་ཐ་མལ་པའི་གཟུགས་སུ་བསྟན་ནས་ཨ་ནི་ག་རེ་གཞན་དོན་བྱེད་ཀྱི་ཡིན། དེ་འདྲ་ཡིན་དུས་ག་རེ་འོ་ད་ཁྱོད་རང་ཚོ་གིས་ཨ་ནི་ག་རེ་འོ་ད་དགེ་བའི་བཤེས་གཉེན་ཚོ་གང་ཨ་ནི་ག་རེ་འོ་ད་རྡོ་རྗེ་འཆང་ང་ཡིན་སྙམ་དུ་འོ་ད་ག་ད་ཤེས་པ་བྱེད་བྱས་ནས་འོ་ད་ཤེས་པ་བྱེད་ཤོག་ཟེར་ལབ་ན་འོ་ད་དུ་སུ། འོ་ད་སངས་རྒྱས་རང་གི་ནི་ག་རེ་ལུང་དུ་སོང་ད་ན་འདི་ལུང་གསུམ་ཙམ་མ་གཏོགས་དྲངས་ཡོད་མ་རེད། ད་ཕྱི་ནང་ལུང་མང་པོ་ཡོད་རེད་ཟེར། འོ་ད་དེ་འདྲ་གི་ཐོག་ནས་ཡ་ད་སངས་རྒྱས་རང་གི་དུ་གསུངས་ཡིན་འདུག་དེ་ཡིན་དུས་ད་སངས་རྒྱས་ཀྱི་གསུང་དེ་ལ་བསླུ་བ་ཡོད་མ་རེད། ད་དེ་ཡིན་དུས་འོ་ད་ནི་ག་མདུན་ནས་ད་ཆོས་འབྲེལ་དངོས་རྟོགས་ཀྱི་བླ་མ་དེ་ཐམས་ཅད་ནི་སངས་རྒྱས་ཡིན་པ་ཐག་ཆོད་བསམ་ནས་འོ་ད་དུ་ཐག་བཅད་བྱས་ནས་དགོངས་དགོས་ཀྱི་རེད། ཨ་ཡ། ཨ་ཡ་ད་ན་དེ། བདེན་ལམ་ནང་ལོགས་ན་དེ་སྐད་གསུངས་མི་འདུག་དེ་ཡིན་ནའང་དེ་པར་རུ་དེ་དེ་ཅིག་སྔོན་ལ་ད་ལྟ་དེ་དགོས་ཀྱི་ཡོད་རེད་རོ། བླ་མ་སངས་རྒྱས་སུ་བལྟ་དགོས་པའི་རྒྱུ་མཚན། བལྟ་ནུས་པའི་རྒྱུ་མཚན། ཚུལ་ཇི་ལྟར་བལྟ་བའི་ཚུལ་ཟེར་ན་རོ། འོ་ད་ལམ་རིམ་གྱི་ཡ་གསུང་གཞན་པ་ཚོ་ནང་ལོགས་དེ་འདྲ་དོན་གྱི་ཡོད་རེད། འོ་དེ་པར་རུ་དེ་དེ་འདྲ་ཅིག་ཡ་ཅིག་ཡ་བཅུག་པ་ཡིན་ན་འོ་ད་དེར་བྱེད་པ་ཞིག་ཡོད་རེད། ཟེར་དེ་ཡིན་ད་ན་འདི་བདེན་ལམ་ནང་ལ་ཁ་ཐུག་ཨ་ནི་ག་རེ་བླ་མ་སངས་རྒྱས་སུ་ཨ་ནི་ག་རེ་འོ་ཚུལ་ཇི་ལྟར་བལྟ་བའི་ཚུལ་ཁ་ཐུག་ཁ་ཐུག་འགྲོ་ཡིན་འགྲོ་མ་གཏོགས་གཞན་དེ་ཅིག་སྔོན་ལས་བླ་མ་སངས་རྒྱས་སུ་བལྟ་དགོས་པའི་རྒྱུ་མཚན་བལྟ་ནུས་པའི་རྒྱུ་མཚན་ཟེར་ལབ་ན་རོ། ད་བླ་མ་སངས་རྒྱས་སུ་བལྟ་དགོས་པའི་རྒྱུ་མཚན་ག་རེ་ཟེར་ན། བླ་མ་སངས་རྒྱས་སུ་བལྟ་དགོས་ཏེ། དེ་ནི་ག་བལྟ་དགོས་པའི་རྒྱུ་མཚན་དེ་ག་རེ་རེད་ཟེར་ན། བླ་མ་དེ་རོ་སངས་རྒྱས་ཡིན་པ་བལྟ་དགོས་ཀྱི་རེད། ད་བལྟ་དགོས་ཏེ། ཨ་ནི་ག་རེ་རྒྱུ་མཚན་ཡོད་ན་མེད་ན་ད་དེ་རང་ཉིད་ཁེ་འདོད་ཀྱིས་གྱོང་མི་འདོད་པའི་ཕྱིར། ད་རང་སོ་སོར་ཁེ་བཟང་ཞིག་མ་གཏོགས་ཀྱི་གྱོང་འདོད་ཀྱི་ཡོད་མ་རེད་བ་ཟེར། རྒྱུ་མཚན་དེ་རེད་ད། ད་རང་ལ་ཁེ་འདོད་ཀྱིས་གྱོང་མི་འདོད་པའི་ཕྱིར་ཟེར། འོ་ཡ་ད། བྱས་ཙང་ད་བླ་མ་སངས་རྒྱས་སུ་བལྟ་བ་ཡིན་ན་ཨ་ནི་ག་རེ་འོ་ད་ནི་ག་རང་ལ་ཁེ་བཟང་ཆེན་པོ་རག་ཡོང་གི་རེད་ཟེར། བླ་མ་སངས་རྒྱས་ཀྱི་ག་བལྟ་བ་ཡིན་ན་ཨ་ནི་སངས་རྒྱས་ཀྱི་བྱིན་རླབས་དེ་འཇུག་གི་ཡོད་པ་སོང་ཙང་ཨ་ནི་ག་རེ་སངས་རྒྱས་དངོས་ཀྱི་བྱིན་རླབས་དེ་འཇུག་གི་ཡོད་པ་སོང་ཙང་ཨ་ནི་རང་ལ་ཁེ་བཟང་ཆེན་པོ་རག་ཡོང་གི་རེད། བླ་མ་སངས་རྒྱས་དངོས་གནས་ཡིན་པ་ཡིན་ན་ཡང་རང་གི་སངས་རྒྱས་ཡིན་པ་མ་བལྟ་ན་ཨ་ནི་རང་ལ་གྱོང་རག་གི་རེད། ག་ཡིན་ན་སངས་རྒྱས་ཀྱི་བྱིན་རླབས་དེ་འཇུག་ཐུབ་ཀྱི་ཡོད་མ་རེད། དཔེར་ན་རེད་བ། དགེ་སློང་ལྷས་བྱིན་དང་ལེགས་པའི་སྐར་མ་ཚོ་གང་ག་སྔར་ཡི་གེ་སྔར་སྟོན་པ་བཅོམ་ལྡན་འདས་ཨ་ནི་ག་རེ་རྡོ་རྗེ་གདན་ལ་ད་ག་རེ་རྒྱ་གར་རྡོ་རྗེ་གདན་ལ་སངས་རྒྱས་པའི་མཛད་པ་མཛད་པའི་སྐབས་སུ་ལས་ཨ་ནི་ག་རེ་འོ་ཡ་ད་ལྷས་བྱིན་དང་ལེགས་པའི་སྐར་མ་ཚོ་གང་ག་གི་སངས་རྒྱས་སུ་མ་བལྟ་བྱས། འོ་ད་སངས་རྒྱས་སུ་མ་བལྟ་ནས་ཨ་ནི་ག་རེ་ཁོ་ལ་གྱོང་མ་གཏོགས་ཀྱི་ཁེ་ཅི་ཡང་རག་ཡོད་མ་རེད། ཇི་ལྟར་དེ་ཡིན་ན་ད་བླ་མ་སངས་རྒྱས་སུ་བལྟ་དགོས་ན་ཨ་ནི་རང་ལ་ཁེ་བཟང་ཆེན་པོ་ཐོབ་ཡོད་རེད། ག་ན་སངས་རྒྱས་ཀྱི་བྱིན་རླབས་དེ་འཇུག་ཡོང་གི་རེད། འོ་ད་དེ་ཡིན་ན་ག་རེ་བླ་མ་སངས་རྒྱས་བལྟ་དགོས་པའི་རྒྱུ་མཚན་དེ་རེད། ཨ་ཡ། ད་དེ་རེད་རོ། ད་བླ་མ་སངས་རྒྱས་བལྟ་དགོས་པའི་རྒྱུ་མཚན། འོ་ད་བལྟ་དགོས་པའི་རྒྱུ་མཚན་དེ་ནི་ད་རྒྱུ་མཚན་དེ་ཡི་ཐོག་ནས་ད་བལྟ་དགོས་པ་དེ་འགྲོ། ད་བླ་མ་སངས་རྒྱས་སུ་བལྟ་དགོས་དུ་དགོས་ཀྱི་རེད་དེ། ད་ཐོ་ཡ་ཅང་མི་འདུག་བ། བླ་མ་སངས་རྒྱས་རེད་མི་འདུག་བླ་མ་ལ་སྐྱོན་དེ་འདྲ་དེ་འདྲ་འདུག་བ་ཟེར་བ། དེ་འདི་སངས་རྒྱས་བལྟ་ཐོ་ཡ་ཅང་མི་འདུག་སངས་རྒྱས་རེད་མི་འདུག་སྐྱོན་དེ་འདྲ་འདུག་བ་ཟེར་ལབ་པ་ཡིན་ན། འོ་ད་བླ་མ་སངས་རྒྱས་སུ་བལྟ་ཐུབ་ཀྱི་རེད། བལྟ་ནུས་པའི་རྒྱུ་མཚན་ག་རེ་ཟེར་ན། འོ་ཡ་ད་བླ་མ་སངས་རྒྱས་སུ་བལྟ་ནུས་པའི་རྒྱུ་མཚན་དེ་ལ། དེ་ནས་ག་རེ་འོ་ཡ་ད་བླ་མའི་གི་ད་ག་བླ་མ་གི་ཡོན་ཏན་དེ་གང་དག་ཅིག་ཡོན་ཏན་མཐོང་བའི་བློ་དེ་ཡ་ད་གང་དག་ཤུགས་དྲག་པོ་བྱས་ནས་རེད་བ། ད་ཡོན་ཏན་ནི་ཡང་ནས་ཡང་དུ་བསམ་བློ་བཏང་བྱས། འོ་ད་དེ་འདྲ་གི་ཐོག་ནས་ཨ་ནི་ཡོན་ཏན་མཐོང་བའི་བློ་དེ་ཤུགས་དྲག་པོ་ཡོད་ཟེར་ན། ཨ་ནི་ག་སྐྱོན་ཅུང་ཟད་ཙམ་ཅིག་མཐོང་བ་ཡིན་ན་ཨ་ནི་སྐྱོན་མཐོང་བའི་བློ་དེ་གང་ཟིལ་གྱིས་མནན་བྱས་ནས། འོ་དེ་ནས་ག་རེ་བྱེད་ཡོང་གི་ཡོད་རེད། དཔེར་ན་རེད་བ། ཉི་མ་ཤར་འོང་དུས་ཙམ་པ་ལས། དེ་ནས་ག་རེ་འོ་ཡ་དེ་ནས་དཀར་མེའི་འོད་དུ་སོགས་གང་ཟིལ་གྱིས་གནོན་པ་ནང་བཞིན་བྱས་ན་འོ་ད་བླ་མ་གི་ད་ང་བླ་མ་ལ་ཡོན་ཏན་མཐོང་བའི་བློ་དེ་ཤུགས་དྲག་པོ་ཡོད་ན་ཨ་ནི་ཞེན་རྟོག་གི་བློ་དེ་ཚོ་གང་ག་ཨ་ནི་ཟིལ་གྱིས་མནན་བྱས་ཕར་འགོག་ཐུབ་ཀྱི་ཡོད་རེད་ཞེས་ད་ཤེས། འོ་ད་དེ་འདྲའི་གི་ཐོག་ནས་བསམ་བློ་གཏོང་བ་ཡིན་ན་ཨ་ནི་ག་རེ་བླ་མ་སངས་རྒྱས་ལྟ་ནུས་དགོས་རེད། ལྟ་ནུས་པའི་རྒྱུ་མཚན་དེ་རེད་ཟེར་བ། ལྟ་ནུས་ཏེ། རོ། ད་བདག་གིས་སྐྱོན་མཐོང་གི་འདུག་ལ་རོ། དེ་དོན་དེ་སྐྱོན་མཐོང་བ་ཡིན་ན་སྐྱོན་གྱི་ངོས་ནས་མ་ལྟ། ཡོན་ཏན་གྱི་ངོས་ནས་ལྟ་ཞེས། འོ་ད་དེ་འདྲའི་ལྟ་ཞིག་ཏོ་ཨ་ནི་ཞེན་རྟོག་གི་བློ་དེ་གང་ཟིལ་གྱིས་མནན་བྱས་ན་འོ་དེ་ནི་ག་རེ་ད་དེ་འདྲའི་གི་ཐོག་ནས་སངས་རྒྱས་ཡིན་པ་ལྟ་ནུས་དགོས་རེད་ཟེར་རྒྱུ་མཚན་གཅིག་དེ་རེད། གཞན་ཡང་དེ་ཙམ་མ་ཟད་ཨ་ནི་ག་རེ། རོ། ད་ག་འདྲ་བླ་མ་ལ་ད་སྐྱོན་དེ་འདྲ་མཐོང་བ་ཡིན་ན་ད་དེ་འདྲའི་བླ་མ་གི་སྐྱོན་དེ་བསྟན་བསྡད་ཡ་དེ་སྐྱོན་མཐོང་བསྡད་ཡ་དེ་ཨ་ནི་ག་རེ་བླ་མ་གི་རོ་ད་ཀྱི་སོ་རང་གི་སྐལ་བ་དང་འཚམས་པ་བྱས་ནས་ཨ་ནི་སྐྱོན་གྱི་རྣམ་པ་བསྟན་པ་མ་གཏོགས་ཀྱི་ཨ་ནི་ག་རེ་སྐྱོན་ཀུན་ཟད་ཡོན་ཏན་ཀུན་ལྡན་དེ་འདྲ་ཅིག་ཡིན་པ་ཡིན་ན་དེ་འདྲ་གི་རྣམ་པ་བསྟན་ན་ང་རང་གིས་འཇལ་ཐུབ་ཀྱི་ཡོད་མ་རེད་ཞེས་ད་དེ་འདྲ་འཇལ་མི་ཐུབ་དུས་ད་རང་གི་ཆེད་དུ་ལ་ཨ་ནི་ག་སྐྱོན་གྱི་རྣམ་པ་བསྟན་བྱས་འོ་ད་དེ་སྐྱོན་ཅན་གྱི་རྣམ་པ་བསྟན་བྱས་ཨ་ད་དེ་ནི་འཇལ་ཐུབ་པ་ཆགས་རེད། འོ་ད་དེ་འདྲའི་བསམ་བློ་བཏང་བྱས་པ་ཡིན་ན་ཡང་བླ་མ་སངས་རྒྱས་ལྟ་ནུས་ཀྱི་རེད་ཟེར་ལབ་ན་ལྟ་ནུས་པའི་རྒྱུ་མཚན་གཅིག་ཏུ་ཆགས་ཀྱི་རེད། འོ་ད་དེ་འདྲའི་གི་ཐོག་ནས་ཨ་ནི་ག་རེ། ད་བླ་མ་སངས་རྒྱས་ལྟ་དགོས་ཀྱི་ཡོད་ན་ལྟ་ནུས་ཡ་ནུས་ཀྱི་མི་འདུག་བ་ཟེར་ལབ་པ་ན་ཨ་ནི་ལྟ་ནུས་པའི་རྒྱུ་མཚན་འོ་ད་དེ་འདྲ་ཆགས་ཀྱི་ཡོད་རེད། འོ་ཡ། ད་བླ་མ་སངས་རྒྱས་ཡིན་པ་རོ་ལྟ་དགོས་པའི་རྒྱུ་མཚན་ལྟ་ནུས་པའི་རྒྱུ་མཚན་ཟེར། ད་ལྟ་དགོས་ལྟ་ནུས་དེ་འདྲ་ཡིན་པ་ཡིན་ན་ཨ་ནི་ག་འདྲས་ལྟ་དགོས་རེད། ཚུལ་ཇི་ལྟར་ལྟ་དགོས་རེད་ཟེར་ལབ་ན་ད། ད་ག་སོང་དྲི་བ་དེ་འདྲ་ཅིག་དྲི་སྙིང་ཡོད་བ། བླ་མ་སངས་རྒྱས་ག་འདྲས་ལྟ་དགོས་རེད་ཟེར་ཡོད་བ། འོ་ད་དེ་ས་བཅད་གསུམ་པ་ཞེས་ད་ཚུལ་ག་འདྲས་ལྟ་དགོས་རེད་ཟེར་ན་བླ་མ་སངས་རྒྱས་ཡིན་པ་ག་འདྲས་ལྟ་དགོས་རེད་ཟེར་ན་ད་དུ་ཟིན་ནས་རེད་བ། དུ་ཟེར་ད་རྒྱུ་མཚན་ལ་དུ་རྒྱུ་མཚན་བཞི་རེད་བ། བླ་མ་སངས་རྒྱས་ཡིན་པ་དེ་ཨ་ནི་ག་རེ་རྡོ་རྗེ་འཆང་རང་གིས་བཞེད་ཀྱི་རེད། སངས་རྒྱས་རང་གིས་བཞེད་ཀྱི་ཡོད་རེད་ཟེར། བླ་མ་སངས་རྒྱས་ཡིན་པ་དེ་སངས་རྒྱས་རང་གིས་བཞེད་ཀྱི་ཡོད་རེད་ཟེར་གཅིག་བཤད། ཨ་ཡ་ཨ་ནི་ག་རེ། བླ་མ་དེ་སངས་རྒྱས་ཐམས་ཅད་ཀྱི་ཕྲིན་ལས་ཀྱི་བྱེད་པ་པོ་ཡིན་པ་སོང་ཙང་ཨ་ནི་བླ་མ་སངས་རྒྱས་རེད་དགོས་ཀྱི་རེད་ཟེར་ལབ་ན་འོ་ཡ་གཉིས་བཤད། དེ་ནས་ག་རེ། འོ་དེང་སང་གི་དུས་སུ་སངས་རྒྱས་ཐམས་ཅད་ཀྱིས་ཨ་ནི་ག་རེ་འགྲོ་བའི་དོན་མཛད་ཀྱི་ཡོད་པ་སོང་ཙང་ཨ་ནི་ག་རེ་བླ་མ་སངས་རྒྱས་ཡིན་པ་ལས་འོས་མི་འདུག་བསམ་ནས་འོ་ད་དེ་འདྲ་གི་ཐོག་ནས་ཡང་བླ་མ་སངས་རྒྱས་ལྟ་དེ་འདྲ་དང་། ད་ནི་ག་རེ་རང་གི་སྣང་བ་ལ་ངེས་པ་མེད་པའི་ཨ་ནི་ག་རེ་འོ་ད་དེ་འདྲ་གི་རྒྱུ་མཚན་གྱི་ཐོག་ནས་ཡང་བླ་མ་སངས་རྒྱས་ལྟ་ཚུལ་ཟེར་ལབ་ན་འོ་དུ་ཟེར་ད་བླ་མ་སངས་རྒྱས་ལྟ་འོ་དུ་ཙམ་པ་ལས། ལྟ་ཚུལ་ནི་མ་དུ་སི་བཞི་གི་ཐོག་ནས་རེད་བ། གང་ལྟར་འོ་དུ་སི་ད་ལྟ་དགོས་ཡོད་རེད། འོ་ཡ། འོ་ད་གདན་ལམ་ནང་ལ་སོང་དེ་དེ་ད་ཡི་ག་རེ། ལྟ་ཚུལ་རེད་བ། ལྟ་ཚུལ་བཞི་ཡི་ནང་ནས་ད་ང་བླ་མ་སངས་རྒྱས་ཡིན་པ། ཨ་ནི་ག་རེ་རྡོ་རྗེ་འཆང་གིས་བཞེད་པ་ཟེར་བ་ད་དེ་གཅིག་པུ་མ་གཏོགས་ཅིག་ད་རྒྱུ་མཚན་གཞན་པ་དེ་ཚོ་འདི་ན་གདན་ལམ་ནང་དོན་མི་འདུག་བ་ཟེར། གང་ལྟར་བླ་མ་སངས་རྒྱས་ཡིན་པ་དེ་རྡོ་རྗེ་འཆང་རང་གིས་བཞེད་པ་ཟེར་གདན་ལམ་ནང་སོང་དེ་ད་དེ་ཆགས་ཡོད་རེད། འོ་ད་བླ་མ་སངས་རྒྱས་ཡིན་པའི་ད་གང་ལྟར་སྒྲུབ་བྱེད། ད་བླ་མ་སངས་རྒྱས་ཡིན་པའི་སྒྲུབ་བྱེད་ཀྱི་རིགས་པ་མི་འདྲ་བ་ག་ཚད་ཅིག་བསམ་བློ་གཏོང་རྒྱུ་ཡོད་ན་བསམ་བློ་གཏོང་བྱས། འོ་སྒྲུབ་བྱེད་ཀྱི་རིགས་པ་དེ་ཚོ་བཀོད་བྱས་པ་ཡིན་ན། ཨ་ནི་བླ་མ་སངས་རྒྱས་ཡིན་པ་དེ་ངེས་ཤེས་དེ་ཤུགས་ཆེན་པོ་རྙེད་ཡོང་གི་རེད། ད་ངེས་ཤེས་ཤུགས་དྲག་པོ་རྙེད་ཡོད་ཚོད་དེ་ལས་ཨ་ནི་ག་རེ། འོ་ད་དེ་འདྲ་གི་ཐོག་ནས་ཨ་ནི་ག་རེ། འོ་ད་གང་ལྟར་བླ་མ་སངས་རྒྱས་སུ་མཐོང་ཐུབ་པ་དང་། དེ་འདྲའི་བླ་མ་སངས་རྒྱས་སུ་མཐོང་ན་ཨ་ནི་ག་རེ་སངས་རྒྱས་དངོས་ཀྱི་བྱིན་རླབས་འཇུག་པ་འོ་ད་དེ་འདྲ་ཡོང་གི་ཡོད་རེད། འོ་ཡ། ད་ད་གི་གདན་ལམ་ནང་རེད་བ། དེས་ན་བདག་དང་ཟེར། དེས་ན་ཟེར་ད་བདག་དང་མ་སེམས་ཅན་ཐམས་ཅད་ཀྱི་དགེ་བའི་བཤེས་གཉེན་འདི་རྣམས་ཐུབ་དབང་རྡོ་རྗེ་འཆང་དངོས་སུ་མཐོང་བ་བླ་མ་ལ་བྱིན་གྱིས་བརླབ་ཏུ་གསོལ་ལོ། ཞེས་གསོལ་བ་བཏབ་པས་སྤྱི་བོའི་བླ་མ་ལྷ་ཡི་སྐུ་ཡི་ཆ་ལས་བདུད་རྩི་སྣ་ལྔ་འོད་ཟེར་དང་བཅས་པ་རྒྱུན་བབས། རང་གཞན་སེམས་ཅན་ཐམས་ཅད་ཀྱི་ལུས་སེམས་ལ་ཞུགས་པས་དེ་དང་དེ་ཡི་གེགས་བྱེད་སྦྱངས། དེ་དང་དེ་ཡི་རྟོགས་པ་ཁྱད་པར་ཅན་རང་གི་རྒྱུད་ལ་སྐྱེས་པར་བསམ་མོ་ཟེར་ལབ་ན། འོ་ད་དེ་འདྲ་གི་ཐོག་ནས་བླ་མ་སངས་རྒྱས་སུ་བལྟས་ནས་ད་མཐོང་ནས་ཨ་ནི་དེ་བར་དུ་དེ་ཡང་དེ་ག་གསོལ་འདེབས་བྱས་རེད་བ། རང་གི་སྤྱི་བོའི་བླ་མ་བླ་མ་ལྷ་དེ་ལ་ཨ་ནི་གསོལ་འདེབས་བྱས་བདུད་རྩི་འབེབས་སྦྱང་བྱས་ནས་འོ་ད་དུ་སུ་བྱས་ནས་འོ་ད་དུ་སུ་སྒོམ་དགོས་ཡོད་རེད། འོ་ཡ། འོ་ཡ། ད་དེ་རིང་དེ་ག་ཚོད་བཞག་ནི་རེད་བ། ད་དེ་རིང་དེ་ག་ཚོད་བཞག་ཡིན་ཟེར་བ། འོ་ད་དེ་ནས་ཆུ་ཚོད་5་དང་ད་དེ་ནས་སྐར་མ་40་རེད་ཚར་འདུག་བ། ད་དེ་ནས་སྐར་མ་10་ཞིག་མ་གཏོགས་ཅིག་ཡང་དུས་ཚོད་དེ་རིང་སྐར་མ་10་ཅིག་སྔོན་ལ་གྲོལ་གི་ཡིན་ཟེར་བ། སྐར་མ་10་ཅིག་རིང་ལ་ཨ་ནི་ཁྱེད་རང་ཚོ་ཡང་དྲི་བ་རེ་བཏང་ཡོད་ན་དྲི་བ་བཏང་ཤོག་ཟེར་བ། ཨོ་རྒན་འདི་ལ་བཀའ་དྲིན་ཁ་ཤས་ཞུ་ཡ་ཡོད། དྲི་བ་དང་པོ་དེ་རེད་ཤག་དཔེར་ན་ང་དེ་ཆོས་དམིགས་བསལ་གྱི་ཆོས་དེ་འདྲས་ཅིག་སྦྱང་གི་འདོད་པ་ཡོད་ན། དཔེར་ན་སྔགས་ཕྱོགས་ཀྱི་ཆོས་ཡིན་ན་འདྲ་མིན་ན་མདོ་ཕྱོགས་ག་རེ་ག་རེ་གི་ཆོས་ང་རང་དེ་འདྲས་སོ་སོ་དེ་འདྲས་སློབ་སྦྱོང་བྱ་གི་འདོད་པ་ཡོད་ན། ཨེ་ནས་ངས་དེ་བླ་མ་ལ་ག་འདྲས་ཞུ་དགོས་རེད་ཟེར། དེ་འདྲས་ཆོས་གནང་རོགས་ཅེས་ག་འདྲས་ཞུ་དགོས་རེད་ཟེར། དྲི་བ་དང་པོ་དེ་རེད་ཤག་ཨ་ནི་གཉིས་པ་དེ་གཙོ་བོ་དེ། རྒན་ལགས་དེ་ བཀའ་དྲིན་ཆེ་ཞུ་ཡ་རེད་ཤག་ཟེར། ཨ་ནི་རྒན་འདི་བདེ་ལམ་འདི་གསུང་གནང་དུས་དཔེ་གསལ་པོ་གསུང་གནང་གི་འདུག་ཨ་ནི་སྔོན་ལ་དེ་འདྲའི་ཁ་ཤས་མ་གསལ་བ་དེ་ཚོ་གང་ག་གསལ་པོ་ཆགས་སོང་། ལྷག་པར་དུ་དེ་བདེ་ལམ་ནང་ལོགས་དེ་དེ་འདྲའི་བསམ་བློ་བཏང་སྟངས་དང་དེ་འདྲའི་ཉམས་ལེན་བྱེད་སྟངས་དེ་འདྲའི་གི་དོ་སྣང་ཆེ་རུ་ཆེ་རུ་འགྲོ་གི་འདུག་ཨ་ནི་དེའི་ཐོག་ལ་དགེ་བཤེས་ལགས་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན་ཟེར། ཨ་ནི་རྒན་ཡང་སྐུ་ཚེ་ཞབས་པད་བརྟན་རོགས། ཨ་ནི་ཆོས་འཁོར་རྒྱུན་རིང་དུ་བསྐོར་ཡ། ཨ་ནི་མ་འོངས་པ་ཡང་ང་ཚོ་ལ་དེ་འདྲའི་ལྟ་རྟོག་བྱེད་ཡ་དེ་འདྲའི་རེ་བ་ཡོད་ཟེར། ཨ་ནི་ཡང་བསྐྱར་དྲི་བ་དེ་རེད་ཤག་ཟེར། དཔེར་ན་སོ་སོ་གི་དགེ་བའི་བཤེས་གཉེན་མང་པོ་ཡོད་ན། ཨ་ནི་དགེ་བའི་བཤེས་གཉེན་མི་འདྲ་བ་དེ་ཚོ་དེ་མཐོང་ཚུལ་དེ་དཔེར་ན་ཁ་ཤས་དེ་རྩ་ཆེན་པོ་ཞེ་པོ་མཐོང་ཡ་དང་། ཁ་ཤས་དེ་སྣང་མེད་དེ་འདྲ་བཞག་གི་དེ་འདྲའི་བསམ་བློ་སྐྱེས་ན་ག་འདྲས་བྱེད་དགོས་རེད་ཟེར། ཡ་ཡ། དེ་ནས་དེ་གཉིས་རེད་བ། དྲི་བ་གཉིས། ལགས་སོ་ལགས་སོ། ད་ལྟ་དྲི་བ་གཉིས། ཡ་ཡ། ད་སོ་སོ་གི་དམིགས་བསལ་གྱི་ཆོས་སྦྱང་འདོད་ཡོད་ཟེར་བ། འོ་ད་ཡང་དམིགས་བསལ་ཡང་འདི་འདྲས་ཀྱི་ཉམས་ལེན་བྱེད་འདོད་དང་ད་སྦྱང་འདོད་ཡོད་ན། ཨ་ནི་ག་རེ་ད་བླ་མ་ལ་ག་འདྲས་ཞུ་དགོས་རེད། ཞུ་སྟངས་ག་འདྲས་ཞུ་དགོས་རེད་ཟེར་བ། འོ་ད་ཞུ་སྟངས་ག་འདྲས་ཞུ་དགོས་རེད་ཟེར་ན། ད་སོ་སོ་གི་ད་ག་རེ་སྦྱང་འདོད་ཡོད་ན་ད་དེ་གནང་རོགས་ཞེས་ཞུ་དགོས་ཀྱི་རེད་བ། ད་ཨ་ཙི་ད་དེ་བཙལ་བ་བཙལ་རོགས། ད་དེ་ཕ་གི་སྦྱང་འདོད་ཡོད་ན་ག་འདྲས་ཞུ་དགོས་ལབ་དུས་ཙམ་པ་ལ། ད་སྔོན་ལ་རེད་བ། ད་ང་ད་ཅིག་ག་རེ་ཞིག་ཟེར་བ་རེད། ད་སྔོན་ལ་ད་ག་ད་སྔགས་ཀྱི་ཉམས་ལེན་འདྲ་ཅིག་མ་བྱེད་སྔོན་ལ། དང་པོ་སྔོན་ལ་ལམ་རིམ་བློ་སྦྱོང་དེ་ད་ངས་བསམ་ན་བྱས་པ་ན། ད་ལམ་རིམ་བློ་སྦྱོང་དེ་སྔོན་དང་པོ་སྦྱང་དགོས་པ་དེ་དཔེ་གལ་ཆེན་པོ་ཆགས་ཀྱི་རེད་བསམ་གྱི་འདུག་རེད་བ། གང་ལྟར་མ་གཏོགས་ཅིག་སྔོན་དང་པོ་ལ་ཅིག་སྔགས་ཀྱི་ཅི་ནི་ག་རེ་དེ་སྔགས་དེ་དཔེ་རྩ་ཆེན་པོ་ཞེ་པོ་ཅིག་རེད་ཟེར་བསམ་བྱས། ཨ་ནི་སྔགས་ཀྱི་གསུང་ཆོས་གནང་རོགས་ཞུ། དབང་གནང་རོགས་ཞུ་ལབ་དུས་ན་ཡང་དེ་ཙམ་གྱིས་ཀྱང་ཕན་ཐོགས་ཞེ་དྲག་ཅང་ཡོད་མ་རེད། སྔོན་ལ་དང་པོ་ཅིག་ལམ་རིམ་རེད་བ། ད་གང་ལྟར་སྐྱབས་འགྲོ་དང་ལས་འབྲས་ནས་བཟུང་སྟེ་ཨ་ནི་ག་རེ་ཐུགས་སེ་ཅིག་གང་ལྟར་གསུང་རོགས་ཞེས། གང་ལྟར་ད་གང་ལྟར་ང་ཅིག་སངས་རྒྱས་གོ་འཕང་ཐོབ་དགོས་འདུག་སངས་རྒྱས་གོ་འཕང་ཐོབ་པ་ལ་ཨ་ནི་ཐོག་མར་ཨ་ནི་ག་རེ་ཉམས་སུ་ལེན་སྟངས་ནས་བཟུང་སྟེ་ད་ང་ལ་ཅིག་སྐྱབས་འཇུག་གནང་རོགས་ཞེས་ཟེར་ཡ་ཤོད་ན་ཡག་པོ་མེད་འགྲོ། མ་གཏོགས་ཅིག་རེད་བ། དེ་ནས་དབང་གནང་རོགས་ཞེས་ལ་དང་པོ་ཁོ་རང་དེ་ལ་ན་སྤྱིར་བཏང་དབང་དེ་རྩ་ཆེན་པོ་རེད། དེ་ཡིན་ན་ཡང་ཁོ་རྩ་ཆེ་ས་གི་གང་ཟག་དེ་ལས་ཕར་རྩ་ཆེ་ས་ཅིག་འགྲོ་བ་ཅིག་གང་ཟག་རང་ངོས་ནས་ཆ་རྐྱེན་དེ་ཚང་དགོས་རེད་མ་གཏོགས་ཅིག་ཆ་རྐྱེན་དེ་མ་ཚང་ན་ཁོ་ཆོས་དེ་རྩ་ཆེན་པོ་ཞེ་པོ་ཡིན་པ་ཡིན་ན་ཡང་ཁོ་དེ་གང་ཟག་རང་དེ་ཙམ་གྱི་མི་ཕན་པ་དེ་འདྲ་ཡོང་དགོས་རེད་བ། གང་ལྟར་འོ་འདི་ནང་བཞིན་དེ་འདྲ་གསུང་དགོས། ད་ཆོས་དེ་ཐེག་པ་ཆེན་པོའི་ཆོས་ཡིན་པས་མི་ཆོག་གི། འོ་དེ་ཐེག་པ་ཆེན་པོའི་ཆོས་དེ་ཐེག་པ་ཆེན་པོའི་ཆོས་སུ་འགྲོ་བ་དེ་ཨ་ནི་གང་ཟག་རང་གི་སོ་སོའི་ངོས་ནས་བཟོ་དགོས་རེད་ཟེར་གསུང་གི་འདུག་འོ་ད་དེ་ནང་བཞིན་བྱས་ན་རེད་བ། འོ་དེ་བྱེད་དུས་ཙམ་པ་ལ། བྱས་ད་བླ་མ་ལ་ཡར་ཆོས་ཞུ་དུས་ཙམ་པ་ལ་ད། དེ་ད་རེད་བ། དེ་ང་ད་དེ་སྔ་ལ་གང་ལྟར་ད་ཆོས་ག་གེ་སྦྱངས་མ་མྱོང་། ད་ཆོས་སྦྱངས་མ་མྱོང་གི་ཅིག་ན་རེད་བ། ད་ག་གེ་སྦྱངས་མ་མྱོང་། ད་དེ་ཆོས་ཐོག་མར་སྦྱང་བ་དེ་ག་འདྲ་ཞིག་སྦྱང་དགོས་རེད་ཟེར་ན། འོ་འདུག་སེ་ཨ་ནི་ག་འདྲ་སྦྱང་དགོས་ན་ཨ་ནི་ང་ལ་ལམ་སྟོན་གནང་རོགས་ཞེས་ཟེར་ལ་འདུག་སེ་ཞུས་ན་འགྲིག་གི་མེད་འགྲོ། རེད་བ། ད་དེ་སྔ་ཡང་ཆོས་ཅིག་སྦྱངས་མྱོང་ཞེས་ལམ་རིམ་བློ་སྦྱོང་ལ་ག་ལ་གང་འཚམ་ཡོད་ཞེས་ཡང་དེ་སོ་སོ་གི་སྔགས་ཀྱི་ཉམས་ལེན་ལ་བྱས་དེ་འདྲ་བསམ་བློ་བཏང་ན་ཡང་ཨ་ནི་ང་དེ་འདྲའི་དེ་སྔ་བློ་སྦྱོང་དེ་འདྲ་སྦྱངས་ཡིན། ད་དེ་ན་སྔགས་ཀྱི་དེ་ང་ལ་ཉམས་ལེན་དེ་འདྲ་བྱེད་སྙིང་འདོད་ཀྱི་འདུག་ཨ་ནི་ད་དེ་ག་འདྲ་ཅིག་སྐྱབས་འཇུག་གནང་རོགས་ཞེས་ཟེར་ཡང་ན་འོ་དེ་འདྲས་ཞུ་ཡ་ཡོད་ཀྱི་རེད། ད་གང་ལྟར་རེད་བ། ཞུ་སྟངས་དེ་ལ་རེད་བ། འོ་ད་འདུག་སེ་བྱས་དྲི་བ་དང་པོ་གི་ལན་དེ་བྱས། དྲི་བ་གཉིས་པ་དེ་ལ། ད་དེ་བླ་མ་ཆོས་ཞུ་ས་བླ་མ་མི་འདྲ་བ་མང་པོ་བྱས། འགའ་ཞིག་ལ་དད་པ་ཤུགས་ཆེན་པོ་འགྲོ་ཞིང་འགའ་ཞིག་ལ་དད་པ་ཞེ་དྲག་ཅིག་མི་འགྲོ། ཁོ་སྣང་ཆུང་འདྲ་ཞིག་ཆགས་འགྲོ་དེ་ག་འདྲ་བྱེད་དགོས་ཟེར་བ། འོ་ད་དེ་བྱེད་དུས་ད་དེ་ལ་དད་པ་ཤུགས་ཆེན་པོ་ཅིག་འགྲོ་བསྡད་ག་དེ་ལ་ཨ་ནི་ག་འདྲ་བྱས་ནས་དད་པ་ཤུགས་ཆེན་པོ་འགྲོ་གི་འདུག་འོ་དེ་ལྟ་ནས་ཨ་ནི་དེ་ཙམ་གྱིས་དད་པ་ཞེ་དྲག་མི་འགྲོ་གི་ནང་བཞིན་རྒྱུན་དུ་སྣང་ཆུང་ཤོར་འགྲོ་གི་བླ་མ་དེ་ལ་དམིགས་བྱས་དེ་ནང་བཞིན་བློ་སྦྱང་དགོས་པ་རེད། ད་གང་ལྟར་རེད་བ། འོ་ད་ནང་བཞིན་རྒྱུན་དུ་གི་ཅིག་གང་ལྟར་སོ་སོ་དད་པ་ཞེ་དྲག་མི་འགྲོ་ས་དང་སྣང་ཆུང་ཤོར་འགྲོ་ས་བླ་མ་ཚོ་ཆེད་དུ་མངགས་ནས་ཕར་བློ་སྦྱང་དགོས་པ་རེད་ད། རེད་བ། འོ་ད་དེ་ཅིག་སོ་སོ་ལ་ཆོས་འབྲེལ་ཡོད་དུས་ཙམ་པ་བླ་མ་དེ་གིས་དེ་དུས་ཆོས་འདི་འདྲ་ཞིག་གསུངས་སོང་། ཆོས་དེ་གསུངས་པ་དེ་གི་ཐོག་ནས་ཨ་ནི་ང་རང་ལ་འདི་འདྲ་ཕན་སོང་། འོ་ད་བཀའ་དྲིན་ཆེན་པོ་ཡིན་བསམ་བྱས་རེད་བ། འོ་ད་དེ་ཅིག་ང་རང་གི་ཁོང་གི་ཨ་ནི་ག་རེ་ཅིག་ཡོན་ཏན་དེ་ཞེ་པོ་ཅིག་བསམ་བློ་གཏོང་མ་ཐུབ་ཡོད་ཐོག་ནས་ཨ་ནི་ངའི་ལྷོད་ཡངས་ལ་ཤོར་བསྡད་ཤག་འོ་ད་དེ་ཡིན་དུས་ཙམ་པ་ད་བླ་མ་དེ་གི་གང་ལྟར་བླ་མ་དེ་སངས་རྒྱས་ཀྱི་སྤྲུལ་པ་ཡིན་པ་དང་ད་ད་ཡི་གི་བླ་མ་སངས་རྒྱས་ཡིན་པ་སྒྲུབ་འོང་དུས་ཙམ་པ་སྒྲུབ་བྱེད་ཀྱི་ལུང་རིགས་དེ་ཚང་མ་བསམ་བློ་བཏང་བྱས་རེད་བ། འོ་གང་ལྟར་རང་གི་དེ་ཙམ་གྱི་དད་པ་མི་འགྲོ་བ་ཟེར་སྣང་ཆུང་ཤོར་འགྲོ་ཟེར་ད་ཆེད་དུ་མངགས་ནས་དེ་ལ་ཕར་རེད་བ། འོ་ད་བློ་སྦྱང་དགོས་ཀྱི་ཡོད་རེད། འོ་ད་དེ་ནས་བློ་སྦྱངས་པ་ཡིན་ན་ཨ་ནི་སོ་སོ་དད་པ་ཤུགས་ཆེན་པོ་འགྲོ་ས་བླ་མ་འདི་གཅིག་པ་ཆགས་ཟིན་ན་རེད་བ། འོ་ད་དེ་ཆགས་ཡོད་རེད། OK，请大家记得按你的频道，翻译频道。Please click into your translation channel. Thank you. ཐུགས་རྗེ་ཆེ་དགེ་བཤེས་ལགས། Thank you so much. ཨོ་ཡ། དེ་ནས་ཅིག་ཅིག་གོ། དེ་སྐོར། དེ་ནས་དེ་ཅིག་ཤོད། ཨོ་ད་དེ་རིང་འདུག་སེ་ཨིན་ཇི་སྐད་སྒྱུར་ཁོང་གི་ཨ་མ་ལགས་ད་དགུང་ལོ་མཐོན་པོ་ཞིག་ཏིས་སྙུང་བསྡད་པ་འདྲ་ཟེར་བ། ཨོ་དེ་ཡིན་དུས་ད་ང་ཚོ་ཚང་མ་འདུག་སེ་སློབ་ཚན་ཚོགས་མཁན་ཚང་མ་ང་ཚོ་ཚང་མ་ད་གང་ལྟར་ཆོས་གྲོགས་རེད། དེ་འདྲ་ཡིན་དུས་ཚང་མ་ལས། ཨོ་ད་ཁོ་རང་གི་ཨ་མ་དགུང་ལོ་ཆེན་པོ་ཞིག་ཏིས་སྙུང་བསྡད་པ་དེ་ལས་ཀྱི་ན་ཚ་ཡ་ཅིག་མགྱོགས་པ་དྲག་ཡ་དང་གལ་སྲིད་དེ་ཡ་ཅིག་དྲག་མེད་པ་དེ་འདྲ་བྱས་པ་ཡིན་ན་ཡང་ཅིག་གང་ལྟར་འཆི་ཁ་ལ་མོ་ལས་གནད་གཅོད་ཀྱི་སྡུག་བསྔལ་དྲག་པོ་མི་མྱོང་བ། ཨ་ནི་སྐྱེ་བ་རྗེས་མ་ལས་ཨ་ནི་ག་རེ་བདེ་འགྲོའི་རྟེན་བཟང་རིམ་པ་བརྒྱུད་ནས་ཨོ་ནི་ག་རེ་སངས་རྒྱས་ཀྱི་གོ་འཕང་མྱུར་དུ་ཐོབ་ཐུབ་ཨ་ག་འདུག་སེ་སྨོན་ལམ་རྒྱག་རོགས་བྱེད་ཟེར། ངའི་ངོས་ནས་སྨོན་ལམ་དུ་རྒྱག་གི་ཡིན། ཨ་ནི་ཁྱོད་རང་ཚོ་འདུག་སེ་སྨོན་ལམ་རྒྱག་རོགས་བྱེད། ང་ཚོ་ཚང་མ་དེ་ཆོས་དང་འབྲེལ་བ་གང་དང་ཆོས་གྲོགས་ཡིན་དུས་ཚང་མ་ལ་ཨོ་ད་ཅིག་དཀའ་ངལ་འཕྲད་པ་དེ་ཚང་མ་དེ་རིང་ཕར་ཚུར་སྨོན་ལམ་རྒྱག་ཡོད་ན་ཏན་ཏན་ཕན་ཐོགས་ཡོང་གི་རེད། འདུག་སེ་གནང་རོགས་གནང་། ཐུགས་རྗེ་ཆེ། ཐུགས་རྗེ་ཆེ། ཐུགས་རྗེ་ཆེ་དགེ་བཤེས་ལགས། Thank you. Now we can begin the dedication. 好，那我们一起做回向。